འཚོལ་དགོས་རེད་ལབ་ཅག་འོང་དེ་གི་སྐོར་ལ་རེད་ད་ལོ། Next slide. གཟིགས་དང་། ང་ཚོ་གི་དང་པོ་དེ་ག་རེ་འདུག Captain. Captain ལབ་དུས་ཙམ་པ་རྒན་ལགས་ང་རང་ཚོ་ག་གི་ལ་ལབ་དགོས་རེད་ལབ་ན། The pilot in command of a civil aircraft ལབ་དུས་ཙམ་པ་ལ་ང་ཚོ་གི་Captain ལབ་ན་འདི་ལ་ལབ་དགོས་རེད་ད་ལོ། གནམ་གྲུ་བཏང་མཁན་ཞོར་རང་ང་རང་ཚོ་གི་དཔེར་ན་ཆ་བཞག་ན། གནམ་གྲུ་བཏང་མཁན་གྱི་ད་སྡེ་དཔོན་འགྲོ་ཡོད་མ་རེད། ཁོ་རང་ཚོ་གི་Captain ལབ་དུས་ཙམ་པ་ལ་ང་ཚོ་གི་སྡེ་དཔོན་འགྲོ་ཅིག་ལ་གོ་དགོས་རེད་ད་ར། ཡིན་ནའི་འོན་ཏེ་གཙོ་བོ་ག་གི་རེད་ལབ་ན་ང་ཚོ་གི་གནམ་གྲུ་གི་ཁ་ལོ་པ་ཡོད་ར། གནམ་གྲུ་གི་ཁ་ལོ་པ་ལབ་རེད་ད་ལོ། གའོ་ན་མ་གནམ། ག་ར་བཏགས་གྲ་ཞབས་ཀྱུ་གྲུ། འ་གི་གུ་འི། ཁ་ལ་ན་རོ་ལོ་པ། གནམ་གྲུ་གི་ཁ་ལོ་པ་ཅིག་ཡོད་ར། འོང་དེ་ཨ་ད་བཏང་མཁན་དེ་རེད། འོང་དེ་ལ་ག་ལབ་ང་ཚོ་གི་Captain སྐད་ལབ་རེད་ད་ལོ། Captain. འོང་དེ་ཤེས་དགོས་རེད། ལགས་སོ། Next དེ cabin crew. Cabin crew ལབ་ན་ག་གི་རེད་ལབ་ད་རྒན་ལགས། ང་རང་ཚོ་ཚང་མ་གནམ་གྲུ་ནང་བསྡད་དུས་ཙམ་པ་ལ་ཨ་ནི་ཨིན་ཌི་ལི་ད་ག་རེ། མང་ཆེ་ད་ལས་ཀ་བྱེད་བུ་དང་བུ་མོ་གཉིས་ཀ་ཡོད་རེད་དེ། ཕལ་ཆེར་འགྲོ་བུ་མོ་འགྲོ་རང་རེད་ར། ཨིན་ཌི་འགྲོ་ཞྭ་མོ་འགྲོ་གྱོན་སྐེ་ལ་རུ་མལ་འགྲོ་ད་ཨ་ནི་ཨིན་ཌི་འགྲོ་ཇ་འགྲོ་ཆུ་ད་ཨིན་ཌི་བཏུང་ག་ལ་ཨ་ནི་ཨིན་ཌི་རོགས་པ་བྱེད་ག་ལི་ད་ཨ་ནི་གནམ་གྲུ་ནང་འགྲོ་དུས་ཙམ་པ་ལ་ཨ་ནི་ཨོག་སི་ཇན་མཱསྐ་འདི་རེ་འཐེན་ཨིན་ཌི་འགྲེལ་བཤད་འགྲོ་རྒྱག་ཡིན་ད། ཁོང་ཚོ་ཚང་མ་ལ་cabin crew ལབ་ད་ལོ། Cabin crew. Crew ལབ་དུས་ཙམ་པ་ལ་མི་ཨིན་ཌི་མང་པོ་ཅིག་ཚོགས་བསྡད་པ་ལ་གོ་གི་ར། Cabin ལབ་དུས་ཙམ་པ་ནི་ཁོ་རང་ཚོའི་ནང་ལོགས་ལ་ཡར་མར་ལྟ་མཁན་ཅིག་ཡོད་ར། ཁོ་རང་ཚོ་གི་མི་དེ་ཚོ་ཚང་མ་ཡག་པོ་བྱས་ལྷོད་ལྷོད་བྱས་བསྡད་དང་མི་འདུག Cabin ལབ་དུས་ཙམ་པ་གནམ་གྲུ་དང་གྲུ་གཟིངས་དེ་ཚོ་ཁ་ཅིག་ནང་ལ་བསྡད་མཁན་མི་དེ་ཚོ་ཡོད་ར། འོང་དེ་ཚོ་ལ་ལྟ་མཁན་ཡོད་འདུག་ཡ། ལྟ་རྟོག་བྱེད་མཁན་འཛིན་སྐྱོང་བྱེད་མཁན་ཨ་ནི་ཁོ་རང་ཚོ་གི་ཡག་པོ་བྱེད་ཀྱི་འདུག་མི་འདུག་འོང་དེ་ཚང་མ་ལྟ་མཁན་འདི་སུ་རེད། Cabin crew ཡང་ན་ང་ཚོ་གི་air hostess དང་དེ་ལབ་ཀྱི་ཡ། འོང་དེ་འདི་ན་ཚུད་ཡོད་རེད་ལོ། Okay. Cargo ལབ་དུས་ཙམ་པ་ག་རེ་ལབ་ན། ཨ་ནི་ང་ཚོ་གི་གནམ་གྲུ་ཁ་ཤས་ནང་ལ་ང་ཚོ་གི་ཅ་ལག་ཡིན་དེ་འཁྱེར་འདུག་ར། ཅ་ལག་ཡིན་དེ་ཆེན་པོ་ཆེན་པོ་ཡིན་དེ། འོང་དེ་ཚོ་ཚང་མ་ག་རེ་ལབ་ན་cargo ལབ་ཀྱི་འདུག་ལོ། འདི་ཚང་མ་སེམས་ཁྲལ་མ་བྱེད། རྗེས་ལ་ངེད་ཀྱི་པར་དང་ཡིན་དེ་ཚང་མ་ཡག་པོ་བྱས་ནས་ཡོད་འགྲེལ་བཤད་མཉམ་པོ་ལ། Cargo ལབ་ན་འོང་དེ་ལ་ལབ་ཀྱི་རེད། Cockpit ལབ་ཀྱི་འདུག COCKPIT. Cockpit. Cockpit ལབ་ན་ག་གི་རེད་ལབ་ན་ཡོད་མ་རེད། The cockpit of a plane is located at the front. It contains the instrument panel and pilot seat ལབ་ས། Cockpit ལབ་ན་ག་གི་རེད་ལབ་ན་ང་ཚོ་གི་གནམ་གྲུ་བཏང་མཁན་ཅིག་ཡོད་ར། གནམ་གྲུ་གི་ཁ་ལོ་བ་དེ་ཡོད་མ་རེད། འོང་དེ་ཁོ་རང་ཚོ་གི་བསྡད་ས་ཅིག་ཡོད་ར། ས་ཆ་འོང་དེ་སྒོ་བརྒྱབ་ནས་བཞག་ཡོད། རྒྱབ་ལོགས་དེ་གང་ཚ་མདུན་གང་ཚ་ལ་འཕྲུལ་ཆས་གང་ཚ་ཡོད་ར། གནམ་ལ་ཡར་མར་འཕུར་རེ་ག་ཅིག་ཨ་ནི་གནམ་གཤིས་ག་འདྲ་འདུག་ལྟ་ད་དེ་ནི་མང་པོ་ལྟ་ཡ་ཅིག་ཡོད་ར། འོང་དེ་འཕྲུལ་ཆས་དེ་གང་ཚ་འོང་དེ་རུམ་དེ་ནང་ལོགས་ལ་ཡོད་ར། གནམ་གྲུ་གི་སྒོ་དེ་ལ་ཡོང་གི་འདུག་འོང་ཕྱིན་ནས་ཡོད་མ་རེད། འོང་དེ་ལ་ག་ལབ་ཀྱི་རེད། ས་ཆ་ཁོང་ཚོ་གི་གནམ་གྲུ་གི་ཁ་ལོ་བ་བསྡད་ས་དེ་ལ cockpit ལབ་ཀྱི་འདུག་ལོ། ལགས་སོ། Captain ལབ་ན་གནམ་གྲུ་གི་ཁ་ལོ་བ་དེ་བྱས། ཨ་ནི་cabin crew ལབ་དུས་འོང་དེ་ན་ལས་ཀ་བྱེད་མཁན་དེ་མི་དེ་ཚོ་ད་ཇ་བཏུང་མཁན་ཆུ་བཏུང་མཁན་གང་འདུག་ན་གི་འདུག་ཚ་གི་འདུག་ལབ་མཁན་དྲི་བ་དྲི་མཁན་ད་ཡ། འོང་དེ་ཚོ་ཚང་མ་ལ་ག་ལབ་ཀྱི་རེད་ལབ་ན་air hostess འགྲོ་རེད། ཡང་ན་cabin crew ལབ་ནས་བྲིས་ལོ། དེ་ལ་ཁྱེད་རང་ཚོ་ཐ་སྙད་སྦྱོང་མ་cabin crew ལབ་ན་ཨོ་ཁེ་འདི་ད་air hostess དེ་ཚོ་ལ་ལབ་ཀྱི་ཡོད་ས་རེད་བསམ་ཡ་ཅག Captain ལབ་དུས་ཙམ་པ་ལ་འོང་དེ་དུས་འདི་ག་ཅིག་གནམ་གྲུ་བཏང་མཁན་མི་དེ་ཁོ་རང་སྐོར་ར་རེད། Cargo ལབ་དུས་ཙམ་པ་ཨ་ནི་ཅ་ལག་ཡར་མར་འཁྱེར་འདུག་ར། འོང་དེ་ཅ་ལག་དེ་ཚོ་ལ་cargo ལབ་ཀྱི་འདུག་ལོ། Cockpit ལབ་དུས་ཙམ་པ་ཨ་ནི་གནམ་གྲུ་བཏང་མཁན་ཁོ་རང་དེ་བསྡད་ས་དེ་རེད་ལབ་ས། གནམ་གྲུ་བཏང་མཁན་བསྡད་ས་དེ། ལགས་སོ། Next slide ལ་འགྲོ་ད། གཟིགས་དང་། པར་དང་པོ་དང་གཉིས་པ་དེ་ཁ་ཁ་འདུག་ལོ། པར་དང་པོ་དེ་ལ་གཟིགས་དང་། Cockpit རེད་ད། ད་མཐོང་གི་འདུག་གས་ལ། གནམ་གྲུ་བཏང་མཁན་མི་དེ་གཉིས་ཀ་མདུན་དེ་བསྡད་ད། ཨ་ནི་འདི་སྒང་ལ་གློག་སྤར་ར་འགྲོ་དང་གཅིག་ཨ་ནི་ཇི་འདྲ་མིན་ལ་ལྟ་ཡ་གཅིག་དང་འོང་དེ་ལ་ག་རེ་ང་ཚོ་ཡི་cockpit རེད། ཁོ་རང་ཚོ་བསྡད་ས་དེ་ཚོ། ལགས་སོ། ཨ་ནི་cabin crew ལ་འདི་རེད་ཉེ་ལ་ས་ད་གི་ཉེ་ལ་ཇ་མ་འགྲོ་གྱོན་སྐྲ་དེ་ཚང་མ་ཨེ་འདྲ་འགྲོ་ཆི་ཨ་ནི་སྐེ་ལ་རུ་མལ་འགྲོ་དམ་གཅིག་ད་ཧི་བུ་དེ་གའི་cabin crew རེད་ད་ལོ། Air hostess བུ་དང་བུ་མོ་གཉིས་ཀ་ཡོད་རེད་ལ་ས། འོ་དེ་ཚོ་རེད། དེ་ཚོ་གིས་ཨ་ནི་ཁྱོད་རང་seat belt གར་འདུག་མི་འདུག་ཨ་ནི་ཁ་པར་བེད་སྤྱོད་གཏང་གི་འདུག་མི་འདུག་གཅིག་ཡོད། ཨ་ནི་གལ་སྲིད་ད་ཛ་དྲག་ཨེ་འདྲ་བྱུང་བ་འདྲ་ཅིག་ཡིན་ན་ཨ་ནི་ཁོ་རང་ཚོ་གི་ཨོག་སི་ཇན་མཱག་སི་གར་ལས་འགྲོ་དང་འོ་དེ་ཚང་མ་ཡོད་མ་རེད། ཁོ་རང་ཚོ་ཡི་བྱེད་ཀྱི་རེད་ད་ལོ། ཁ་ལག་སྤྲད་མཁན་དང་ཚང་མ་ཁོ་རང་ཚོ་རང་བྱེད་ཀྱི་རེད། Air hostess དེ་ཚོ་ཡང་ན་cabin crew འདི་ལ་cabin crew སྐད་ལབ་རེད་ད་ལོ། ལགས་སོ། Next slide. གཟིགས་དང་། Captain ལབ་དུས་ཙམ་པ་ག་རེ་འདུག་གནམ་གྲུ་བཏང་མཁན་མི་གང་ཟག་དེ་ལ་captain ལབ་གོ་གི་འདུག་ཨ། བྱས་ཙང་ཨ་ནི་གནམ་གྲུ་བཏང་མཁན་གྱི་ཁ་ལོ་བ་དེ་ལ་ཨ་ནི་འདི་ལབ་ག་རེ། Captain. Cargo ལབ་དུས་འདིར་དེ་ད་གེ་ལ་སྒང་ལ་གནམ་གྲུ་འགྲོ་གི་འདུག་བ་ལ་བོགས་བོགས་ཤོག་སྒམ་ཤོག་སྒམ་ཤོག་སྒམ་མི་འདུག་བཞག་མི་འདུག་འོ་འདི་ཚང་མ་ག་རེ་ལབ་དུས་ཙམ་པ་ལ་ང་ཚོ་གི་cargo ལབ་ད་ར། Flight ལབ་ན་གནམ་གྲུ་འདི་ལ་ལབ་དགོས་ར། ཕི་ནི་འགྲོ། Cargo ལབ་དུས་ཙམ་པ་ང་ཚོ་གི་ཅ་ལག་ཡིན་དུས་མང་པོ་ཅིག་གལ་ཆེན་པོ་ཡིན་དུས། ང་ཚོ་དཔེར་ན་ཆ་བཞག་ན་རྒན་ལགས་ཁྱོད་རང་ཚོ་ཕྱི་རྒྱལ་ལ་ཡིག་ཆ་ཡིན་དུས་བཏང་གི་ཡོད་ཡ། ད་ཕྱི་རྒྱལ་ལ་ཡིག་ཆ་བཏང་དུས་ག་འདྲས་འགྲོ་དགོས་རེད་བསམ་གི་འདུག་གྲུ་གཟིངས་ནས་འགྲོ། ཨེ་འདྲ་བྱས་དུས་ན་ལོ་ལོ་འགོར་འགྲོ་གི་ར་ཡ། གྲུ་གཟིངས་ནས་འགྲོ་ཡ་དེ་དང་ཡུན་མང་པོ་འགོར་གི་ར། ཡིན་ནའི་ང་ཚོ་མགྱོགས་པོ་མགྱོགས་པོ་འགྲོ་ཡ་ཚང་མ་ག་འདྲས་འགྲོ་ཐུབ་ཀྱི་རེད་ལབ་ན། ཨ་ནི་ཨེ་འདྲས་འགྲོ། ཤོག་སྒམ་ནང་ལ་ཅ་ལག་དེ་ཚོ་མང་པོ་ཅིག་བླུགས། ཨ་ནི་ས་བརྒྱངས། ཨ་ནི་འདི་ཚང་མ་འདི་ནང་བཏང་གི་རེད་ད་ལོ། ག་རེ་གནམ་གྲུ་ནང་བཏང་། ཨ་ནི་ས་ཆ་ཁོ་རང་སླེབས། ཡང་ཕབ། དེ་ནས་ཡང་མར་སྐྱེལ་དགོས་ས་སྐྱེལ། ཚང་མ་ཨེ་འདྲས་བྱེད་ཀྱི་རེད། འདི་ཚང་མ་cargo ཆགས་འགྲོ། ཡི་གེ་ཡིན་ན་རེད། ཡིག་ཆ་ཡིན་ན། ཨ་ནི་དེ་ནང་བཞིན་ཡང་རྒན་ལགས་ཁྱོད་རང་ཚོ་ཤག་རོགས་དང་ཨེ་འདྲས་སྦྱོང་བ་ཕྱི་རྒྱལ་ལ་འགྲོ་རེད་བྱས་ན། ཇུ་ཏ་ཨེ་འདྲས་བསྐུར་ཤོག་ལབ་ན་ཡང་ཇུ་ཏ་ཨེ་འདྲས་བསྐུར་གི་ད། ཡང་གང་བསྐུར་ནས་ཅ་ལག་ཚང་མ་ཨེ་འདྲས་ཚང་མ་ག་རེ་ཧེ་ནི་གནམ་གྲུ་ནང་ཨེ་འདྲས་རང་འཁྱེར་སླེབས་ཀྱི་ཡོད་ད། འོ་འདི་ཚོ་ལ་cargo ལབ་རེད་ད་ལོ། Cargo། ལགས་སོ། Next slide། འོ་རེད། གནམ་གྲུ་ཁ་ཤས་ཡོད་མ་རེད། ཨེ་འདྲས་རང་ཅ་ལག་ཡར་མར་སྐྱེལ་ནས་འགྲོ་བསྡད་རེད། Next slide། སྲིད་ད། ད་ passenger safety དེ་ཚོ་ཚང་མ་ཤེས་པ་དགོས་འདུག་ལོ། Passenger safety ལབ་ན་ the safety of onboard passengers ལབ་དུས་ང་རང་ཚོ་གི་ཧེ་གི་ནང་ལོགས་ལ་ད་མི་ passenger ལབ་དུས་འགྲུལ་པ་ལབ་ལབ་ར། འོ་ག་ར་ད་ཤི་འགྲུལ་པ་ཡང་ན་འགྲུལ་མི། འོ་དེ་ཚོ་གི་ཨ་ནི་ང་ཚོ་གི་ཉེན་ཁ་དེ་ཚོ་ཉེན་ཁ་དེ་ནས་སྲུང་སྐྱོབ་བྱེད་ནས་བཞག་འགྲོ་དང་། ཨ་ནི་འདྲ་འགྲོ་དང་། འོ་དེ་ཚང་མ་ཉེན་ཁོ་ར། དཔེར་ན་ཆ་བཞག་ན་ཡར་གནམ་གྲུ་ཡར་འཕུར་དུས་ཡིན་ན་རེད། མར་བབས་དུས་ཡིན་ན་རེད། ང་ཚོ་ཡིན་གཅིག་མིན་གཅིག་ seat belt འདི་སྒར་དགོས་ད། ཨེ་འདྲ་ཐག་པ་འགྲོ་དེ་བཏགས། པི་ཏི་འགྲོ་དེ་བཏགས་འོ་ད། འོ་དེ་ཚོ་ཚང་མ་ passenger གི་ safety ཨེ་མ་ན། ཧེ་གི་གནམ་ཐང་འཕུར་གི་འཕུར་གི་མར་གཏོང་ཆོག་མི་འདུག་བས་ཁོ་ར། འོ་འདི་ཚང་མ་ལྟ་མཁན་ཚང་མ་སོ་མེ་ཤོར་བའི་ཉེན་ཁ་ཡོད་ར། འོ་འདི་ཚང་མ་ cabin crew དེ་ཚོ་ལྟ་གི་འདུག་ལ། འོ་འདི་གང་བྱས་ནས་ལབ་ན། ཨ་ནི་ཡར་མར་ལམ་འགྲུལ་པ་དེ་ཚོ་འགྲུལ་པ་དེ་ཚོ་ལ་ཨ་ནི་ང་ཚོ་འདི་བྱེད་ཤེས་དུ་རེད། ག་རེ་དཔེ་ང་ཚོ་གི་ཉེན་ཁ་ནས་སྲུང་སྐྱོབ་བྱེད་ཤེས་དུ་ལ། འོ་འདི་ལ་ passenger safety ལབ། Pre-flight domestic, sorry, pre-flight safety demonstration. ད་རྒན་ལགས་ཁྱོད་རང་ཚོ་ཁ་ཤས་གནམ་གྲུ་ནང་ཕེབས་མྱོང་ཡོད་རྒྱུ་ར། འོ་དེ་ན་ཨེ་འདྲ་ཞིག་ད་ཡང་མིན་ན་ཊི་ཝི་ནང་ལ་མཐོང་རྒྱུ་ཡོད་ཀྱི་རེད། यात्रीगण कृपया ध्यान दें ཨེ་འདྲ་ཞིག་ད་ག་རེ་ཨེ་འདྲ་སྒང་ལ་ཨེ་འདྲ་དབུགས་བསྒག་དུས་ཙམ་པ་ལ་ཨ་ནི་ང་ཚོ་གི་དེ་ནས་སྒང་ནས་ oxygen mask སླེབས་རེད། ཨ་ནི་དགོང་དག་མཚན་ལ་ཡིན་ན་དེ་ནས་ལམ་ཁ་དེ་ནས་ནས་འགྲོ། དེ་ནས་ནས་ཕ་གི་ལ་ exit gate ཡོད། ལག་པ་གི་ཨེ་འདྲ་ལྐུག་རྟ་འགྲོ་མང་ཆེ་བྱེད་རེད་ར། ཨེ་འདྲ་འོ་དེ་ཚོ་ཚང་མ་གང་རེད་ལབ་ན། Pre-flight safety demonstration. གལ་སྲིད་རྒན་ལགས་ཁྱོད་རང་ཚོ་འགྲོ་མ་མྱོང་རྒྱུ་ཡིན་ན་ཡོད་མ་རེད། ཡག་པོ་ཅིག་གསན་དང་། སྦྱོང་བ་འགྲོ་ཡ་ཅིག་རག་དུས་ཙམ་པ་ཡོད་མ་རེད། ངེད་ཀྱི་ལབ་རྒྱུ་དེ་གཅིག་པ་གཅིག་སེམས་བྱས་ཡོད་ལོ། གཙོ་བོ་གང་ལ་སོང་ན་ན། ཁྱོད་རང་སིཊ་ལ་བསྡད་ཚར་ར། ད་བསྡད་ཚར་དུས་ཙམ་པ་ཨ་ནི་གང་བྱེད་ཀྱི་རེད་ལབ་ན། ཨེ་འདྲ་ལིར་ད་ཨེར་ཧོ་སི་ཊེ་སི་དེ་ཚོ་ཡོད་མ་རེད། ཨེ་འདྲ་ལས་ཀ་བྱེད་མཁན་དེ་ཚོ་སླེབས། ཨ་ནི་ཁོ་རང་ཚོ་ཡར་ལངས་ཀྱི་རེད། རྒན་ལགས་ཁྱོད་རང་ཚོ་མདུན་ལ། ཨ་ནི་ཨེ་འདྲ་རྒྱབ་ལོགས་ནས་སྐད་ཆ་ལབ་མཁན་བྱོས་ར། རྒན་ལགས་གཞན་པ་འོ་འདི་ཨེག་ཊིང་བྱེད་མཁན་དེ་ཚོ་བུ་མོ་དེ་ཚོས་གང་བྱེད་ཀྱི་ལབ་ན། ཨ་ནི་ཨེ་འདྲ་སྒང་ནས་མར་ང་ཚོ་གལ་སྲིད་ད་རླུང་ཀྲབ་ཀྲབ་ཁ་ཤས་ཡང་དབུགས་བཏང་ཡ་དཀའ་ལས་བྱུང་གི་ད། འོ་འདྲ་ཡིན་ན་ཨ་ནི་སྒང་ནས་མར་ཨོག་སི་ཇེན་མཱསྐ་འཐེན། དང་པོ་ཁྱོད་རང་ལ་དབུགས་འཐེན། ཨ་ནི་རྗེས་ལ་མི་གཞན་པ་ལ་དབུགས་སྤྲད། ཨེ་འདྲ་འགྲོ་ལབ་རྒྱ་ཡ། གལ་སྲིད་དཀའ་ལས་འཕྲད་པ་རེད་ཅེ་ན། འོ་འདི་ཚོ་ཚང་མ་ག་རེ་ལབ་ན། Pre-flight safety demonstration. Demonstration ལབ་དུས་ཙམ་པ་ལ་ང་ཚོ་གི་ག་རེ་ལབ་ན་ར་སྤྲོད་བྱེད་པ། ཡང་ན་ང་ཚོ་གི་འགྲེམས་སྟོན་མིག་སྟོན་གསལ་བཤད་བྱེད་ཀྱི་ཡོད། འོ་འདི་མང་པོ་ཅིག་བྱེད། ག་དུས་བྱེད་ཀྱི་རེད་ལབ་ན་གནམ་ཐང་ནས་ཡར་མ་ཕེབས་སྔོན་ནས་བྱེད། ག་ཡིན་ན་ཡར་ཕེབས་ཚར་རྗེས་ལ་དཀའ་ངལ་ཅིག་འཕྲད་པ་འདྲ་ཅིག་ན་ཨ་ནི་ག་འདྲས་བྱེད་དགོས་རེད་འགྲོ་ད། འོ་འདི་སྔོན་ནས་འགྲེལ་བཤད་རྒྱག་ཤེས་ར། འོ་འདི་ལ་ག་ལབ་ཀྱི་རེད་ལབ་ན། རྒན་ལགས་ཁྱོད་རང་ཚོ་ཐ་སྙད་འདི་ཤེས་ན་འགྲིག་གོ། འགྲེལ་བཤད་འདི་མགོ་ཚོས་ར། ཐ་སྙད་འདི་སོ་སོ་ཤེས་དགོས་རེད། Pre-flight. Pre-flight ལབ་དུས་ཙམ་པ་ལ་གནམ་ལ་ཡར་མ་འཕུར་སྔོན་ནས་ལབ་ར། Safety demonstration. Safety ལབ་དུས་ཙམ་པ་ལ་ང་ཚོ་གིས་ད་ཉེན་ཁ་ནས་སྲུང་སྐྱོབ་བྱས་འགྲོ་ད། ཉེན་རྟོག་བྱས། ཉ་དྲང་པོ་ཉན་ན་ཉན། ཟ་ལ་ད་ད་ལ་ལྡོག་ག་ལྡོག་ཉེན་ཁ་ནས་ཡར་ལྡོག་པ་བྱས། འོ་དེ་ཚོ་ཚང་མ་གང་བྱེད་ཀྱི་རེད་ལབ་ན་ཁོ་ཚོ་གིས་མིག་སྟོན་གསལ་བཤད་བྱེད་ཀྱི་རེད་ས། གནམ་གྲུ་མ་འཕུར་གོང་ནས་ཉེན་རྟོག་ཡང་ན་ཉེན་ཁ་ནས་སྲུང་སྐྱོབ་བྱེད་ཀྱི་ཆེད་དུ་ལ་མིག་སྟོན་གསལ་བཤད་བྱེད་པ་དེ་ལ་ང་ཚོས་ག་ལབ་རེད། Pre-flight safety demonstration. ལགས་སོ། Emergency exit ལབ་ད། Emergency exit ལབ་ན་ག་གི་ལབ་དགོས་རེད་ལབ་ན་རྒན་ལགས་ཁྱེད་ཚོ་ཡོད་མ་རེད་དེ། ད་གལ་སྲིད་ཉེན་ཁ་འཕྲད་པ་འདྲ་ཅིག་ཡིན་ན་ཨ་ནི་ང་ཚོ་དེ་ནས་ནི་ད་ཆོ་མེད་རེད། ད་ང་ཚོ་སྒེའུ་ཁུང་ཨེ་འདྲ་རུ་སྒོ་འགྲོ་ཅིག་འགྲིག་རེད་ཡ། འོ་དེ་ནས་ཨ་ནི་སོ་སོ་པེ་ར་ཤུཊ་གྱོན་ནས་ཡར་ལྡང་ལ་མཆོང་བྱས་རེད་ར་ཡ། འོ་འདི་ལ་ག་རེ། Emergency exit ལབ། གལ་སྲིད་ཨེ་འདྲ་བྱུང་བ་འདྲ་ཅིག་ཡིན་ན་ཨེ་འདྲ་ཨེ་འདྲ་བྱེད་དགོས་རེད་ཟེར་ནས་ཡ། ཨ་ནི་ཡ་ཡིན་ན། རྒན་ལགས་ཁྱོད་རང་ཚོར་ལབ་ད་ར། འོ་ད་མེ་ཤོར་ར་འདྲ་ཅིག་ཡིན་ན་སེ་ར་གེ་ཊི་དང་པོ་ནས་ཐོན་ལབ་ད་ར། མི་ཁ་ཤས་གེ་ཊི་ག་པར་ཡོད་མེད་ཧ་གོ་མ་ར་ཡ། འོ་འདི་ཡིན་དུས་ཙམ་པ་ལ་གནམ་གྲུ་ནང་ལ་གཅིག་པ་གཅིག་སྲིད་རེད། གལ་སྲིད་ཨེ་འདྲ་ཅིག་བྱུང་བ་འདྲ་ཅིག་ཡིན་ན་སྒོ་དེ་ཕ་གི་ཡོད་རེད་ད་ཟེར་ན། འོ་འདི་སྒོ་ལ་ཁོ་ར་ག་ཡོད་རེད། Emergency exit ལབ་ཅིག་ཡོད་རེད་ད་ལ། ལགས་སོ། Seat belt. སིཊ་བེལ་ལབ་དུས་ཙམ་པ་ག་རེ་ད་ང་ཚོ་ཧ་གོ་ར། མར་རྐུབ་བཀྱག་ལ་ང་རང་ཚོ་གི་པི་ལི་འདྲ་བོ་ཅིག་ཡོང་གི་ད། འོ་འདི་ག་རེ་ལབ་ན་གནམ་གྲུ་ཡར་འཕུར་དུས་ཙམ་པ་ལ་རེད། མར་བབས་དུས་ཙམ་པ་ལ་རེད། ཨ་ནི་འོ་འདི་དུས་ཙམ་ང་ཚོ་གི་མར་བརྡབ་འཁྲུག་མ་ཤོར་བའི་ཆེད་དུ་ལ་ང་ཚོ་གི་སིཊ་བེལ་འདི་བཀར་དགོས་ད་ལོ། ལགས་སོ། Next slide. Lavatory. Lavatory ལ་དེ་ག་འདྲ་ལ་གོ་དགོས་ལབ་རྒན་ལགས། གསང་སྤྱོད་ལ་ལབ་དགོས་ལོ། གནམ་གྲུ་ནང་ལ་གསང་སྤྱོད་ཡོད་རེད་བ། འོ་འདི་ལ་གོ་གི་རེད། ཨརམ་རེསྟ་ལབ་དུས་ཙམ་པ་ལ་ང་རང་ཚོ་ད་དེ་ལས་སླ་པོ་རེད་དོ། ཨརམ་ལབ་དུས་ཙམ་པ་ང་ཚོ་གི་ལག་པ་དེ་ཚོ་ར། རེསྟ་ལབ་དུས་ཙམ་པ་ལ་ངལ་གསོ་རྒྱག་ས། ཨ་ནི་འོ་བྱས་ནས་ག་རེ་ལབ་ན་ང་རང་ཚོ་གི་སོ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 ་རྐུབ་བཀྱག་སིཊ་ནམ་བར་ཊི་ར། འོ་འདི་ལ་སོ་སོ་སོ་ལག་པ་བཞག་ནས་བསྡད་ས་ཡོད་ར། ཨ་རམ་བྱས་ནས་ཡ། འོ་འདི་ལ་ཨརམ་རེསྟ་ལབ་ད་ར། རི་ཌིང་ལའིཊ། ཨ་ནི་ཡ། རི་ཌིང་ལའིཊ་འདི་ག་འདྲས་ལབ་ད་རྒན་ལགས། ང་ཚོ་གི་གནམ་གྲུ་མཚམས་མཚམས་མི་ཁ་ཤས་དགོང་དག་ལ་ཡར་མར་འགྲོ་མཁན་ཡོད་རེད། ཨ་ནི་གནམ་གྲུ་ཁ་ཤས་ང་ཚོ་ཕྱི་རྒྱལ་ལ་འགྲོ་དགོས་ན་ད་དཔེ་ཐག་རིང་པོ་འགྲོ་དགོས་ར། ཉི་མ་གཉིས་ཙམ་འདྲ་འགྲོ། གནམ་གྲུ་ནང་ཨེ་འདྲས་འཕུར་དགོས་ཡོད་ན་ཁ་ཤས་ལ་ཡོད་མ་རེད། ས་ཆ་ཡོད་ན་མེད་ན་ཧ་གོ་མ་སོང་། ང་རང་འགྲོ་མྱོང་མེད། འོ་བྱས་ནས་ཡ། ད་ཨེ་འདྲས་འགྲོ་གནམ་གྲུ་ནང་ཉི་མ་གཉིས་ཙམ་འདྲ་འཕུར་དགོས་དུས་ཙམ་པ་ཞོགས་ཀས་ཆགས་ཀྱི་རེད། དགོང་དག་ཆགས་ཀྱི་རེད་ར། འོ་འདི་དུས་ཙམ་པ་ལ་གློག་ཚང་མ་སྤར་ནས་བཞག་མ་རེད། ཡིན་ནའི་སོ་སོ་མི་ཡང་དངོས་གནས་ཁོ་རང་དེབ་ཡང་དེབ་ཀློག་རྒན་ལགས་ཁྱེད་རང་ཚོ་ཁ་འདོན་བྱེད་དགོས་ན་དཔེ་ཆ་ཀློག་ར། ད་ཁ་འདོན་བྱེད་དགོས་ན་ངག་ཐོག་མེད་པ་འདྲ་བྱས་ན་ཨ་ནི་འོ་འདི་དུས་ཟུར་ལ་གློག་ཆུང་ཆུང་ཅིག་སྤར་ཡ་སོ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 ་གི་ཡོད་མ་རེད། ཡང་ན་ཁ་ཤས་སོ་སོ་སྒོ་སྒང་འདི་ལ་སྤར་ཡ་ཡོད་ད་ལོ། འོ་འདི་གློག་འདི་སྤར་ཨ་ནི་ལྷོད་ལྷོད་བྱས་མི་གཞན་པ་ལ་དཀའ་ངལ་མ་སྤྲད་པ་བྱས་སོ་སོ་གཅིག་པོ་ཞིག་གློག་སྤར་ཡ་ཡོད། འོ་འདི་ལ་རི་ཌིང་ལའིཊ་ལབ། རྒན་ལགས་ཁྱེད་ཚོ་གནམ་གྲུ་ནང་སླེབས་དུས་ཙམ་པ་ཡང་དངངས་སྐྲག་ཡོད་ལངས་དགོས་མ་རེད་ལོ། ག་རེ་ལབ་ན། ང་བས་འདི་སྔོན་མ་ལ་ང་ལངས་སོང་ཕྱིན་ནས། ཞེད་ཡོད་མ་རེད་ར། ལྷོད་ལྷོད་བྱས་བསྡད། ཨ་ནི་མིག་ལྟ་ཡར་མར་གང་གང་འདུག་ཧ་མ་གོ་ན་ཡ་དྲི་བ་དྲིས་དེ་གལ་ཆེན་པོ་རེད། ཞེ་པོ་ཅིག་ཤེས་མདོག་བྱས་བསྡད་ན་ཨ་ནི་དཀའ་ལས་ཁག་ར། གཞི་ནས་ཨ་ནི་འོ་བྱས་ནས་ངོ་འགྲོ་ཚར་བ་མ་རེད། སྐད་ཆ་དྲིས་ན་ལས་ཁ་སང་ན་གོ་བདེ་ལེགས་ད་འོ་འདི་རང་རེད། ཨ་ནི་རྒན་ལགས་ཁྱེད་རང་ཚོ་འདི་ག་འདྲས་བྱུང་རེད། ང་ལ་གློག་སྤར་ད་སྤར་རོགས་བྱེད་ད་ལབ་ན་འགྲིག་གོ། གནམ་གྲུ་གང་ཚང་ལ་རི་ཌིང་ལའིཊ་ཡོད་པ་རེད། དེ་ཚོ་ཆ་རྐྱེན་གང་ཡོད་པ་དེ་ཧ་གོ་བ་རེད་ཅེ་ན། ཨ་ནི་སྐད་ཆ་དྲིས་གཅིག་པོ་ར། ང་ལ་རི་ཌིང་ལའིཊ་དགོས་འདུག Can you please turn on the reading light for me? འགྲོ་ད་ཨེ་འདྲས་འགྲོ་ལབ་ཡོད་ར། འོ་འདི་རེད། གཅིག་དེ་ག་རེ་ལབ་ན། Overhead luggage compartment རེད་ད་ར། ལ་གེཇ་ལབ་དུས་ཙམ་པ་སོ་སོ་གི་ཅ་ལག་བཞག་ས་འདྲ་བོ་འདི་ར། ཨོ་ཝར་ཧེཌ་ལབ་དུས་ཙམ་པ་སོ་སོ་གི་མགོ་སྒང་ལ་ལབ་དགོས། སོ་སོ་གི་མགོ་སྒང་ལ་ཨ་ནི་ཅ་ལག་བཞག་ས། ཀམ་པཱརཊ་མེནཊ་ལབ་དུས་ཙམ་པ་ལ་ཨ་ནི་སོ་སོ་གི་ག་ལབ་ཀྱི་རེད་ལབ་ན་ཡོད་མ་རེད། ཨ་ནི་ལྕེ་བརྒྱབ་པའི་ཁང་ཆུང་ལབ་འདུག་བོད་སྐད་ཐོག་ནས་ཀམ་པཱརཊ་མེནཊ་ལབ་དུས་ཙམ་པ་ལ་བའོ་ཅ་ད་ལྕེ། བའོ་ར་ག་ད་ག་ཡ་ད་རྒྱབ་བ་རྒྱབ་པ་གི་གུ་ཡི། ལྕེ་བརྒྱབ་པའི་ཁ་ང་ཁང་ཆ་ཞབས་ཀྱུ་ཆུ་ང་ཆུང་། ལྕེ་བརྒྱབ་པའི་ཁང་ཆུང་ལབ་ད། འོ་འདི་ག་ལ་ལྕེ་བརྒྱབ་པའི་ཁང་ཆུང་འདི་ག་རེད་ལབ་ན་སོ་སོ་གི་མགོ་སྒང་དེ་ལ་བཞག་ཡོད་རེད་ལབ་ས། ཨོ་ཝར་ཧེཌ། འོ་འདི་ན་གང་བླུག་ཡ་རེད་ལབ་ན་ཁང་ཆུང་འདིའི་ནང་ལ་ཨ་ནི་སོ་སོ་གི་ཅ་ལག་འདི་ཚོ་བླུག་ཡ་རེད་ལོ། ང་ཚོ་དཔེར་ན་ཆ་བཞག་ན་ང་ཚོ་གི་མེ་འཁོར་འགྲོ་དང་ཨ་ནི་སྤྱི་སྤྱོད་རླངས་འཁོར་ནང་འགྲོ་བ་འདྲ་བྱས་ན་ཨ་ནི་ཡང་སྒང་ལ་བཞག་ས་འདུག་ཡང་སོ་སོ་རྐང་པ་འོག་ལ་བཞག་ཡ་ཡོད། ཡིན་ནའི་གནམ་ཐང་དེ་བ་ལ་ཨ་ནི་སོ་སོ་གི་མགོ་སྒང་ལ་བཞག་ས་ཡོད་ད་ར། ཨ་ནི་འོ་འདི་ཁོ་རང་ཁོ་རང་ལོག་རྒྱག་ས་ཡོད། འོ་འདི་ཨ་ནི་རྒན་ལགས་ཁྱེད་རང་ཚོ་བེད་སྤྱོད་གཏང་དགོས་རེད། Next slide. འདི་རེད་དེ་རྒན་ལགས། སོ་སོ་དེ་ང་ཚོ་བ་རྐུབ་བཀྱག་བ་དེ་ལ་འདི་ར་སོ་སོ། ཨོ་ཝར་ཧེཌ་ལབ་དུས་སོ་སོ་མགོ་སྒང་ལ་ཡོད་ལབ་ས་འདུག་ཨ། དེ་མགོ་སྒང་ལ་ད། ཨ་ནི་ཁང་ཆུང་སྡེ་ཚན་ཨེ་འདྲ་ལྕེ་རྒྱག་རྒྱུ་རེད་ལབ་ས། ལྕེ་རྒྱག་འདུག་ཨ། དེ་ཁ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 ་ད། ཨ་ནི་འོ་འདི་ནང་ལ་གང་བཞག་དགོས་རེད་ལབ་ས། སོ་སོ་གི་ཅ་ལག་དེ་ཚོ་བཞག་དགོས་རེད་ལབ་ས། བྱས་ཙང་དེ་འདྲ་རང་རེད། འོ་འདི་ལ་གང་ལབ་ཀྱི་འདུག་རྒན་ལགས་ཁྱེད་རང་ཚོ་ཐ་སྙད། Overhead luggage compartment ལབ་ད། འོ་འདི་རེད། ལགས་སོ། Next slide. Okay. Foot rest. འདི་ལས་ལོ། ཕུཊ་ལབ་ན་སོ་སོ་གི་རྐང་པ་དེ་ཚོ་ལབ་དགོས་ར། རེསཊ་ལབ་དུས་ངལ་གསོ་རྒྱག་ས། བྱས་ཙང་སོ་སོ་གི་རྐང་པ་ཡང་བཞག་ནས་ལྷོད་ལྷོད་བྱས་ནས་ངལ་གསོ་རྒྱག་ས་ཤོད་ར། འོ་འདི་ལ་ཕུཊ་རེསཊ་ལབ་ད་ལོ། ཐ་སྙད་དེ་ཚོ་ཤེས་དགོས་ར། ང་ཚོ་གི་ཕུཊ་རེསཊ་ལབ་དེ་བྱས། ཨ་ནི་ in-flight entertainment ལ། ཨིན་ཕ་ལའིཊ་ལབ་དུས་ག་རེ། གནམ་གྲུ་གི་ནང་ལོགས་ལ་ལབ་དགོས་ར། ཨེན་ཊར་ཊེན་མེནཊ་ལབ་ན་སོ་སོ་ལ་མགོ་བདེ་གཡོ་ཡ་དང་ཨེ་འདྲ་ཆེད་དུ་ལབ་དགོས་ར། དཔེར་ན་སྤྲོ་སྐྱིད་འགྲོ་དང་ཨེ་འདྲ་འགྲོ་ལ་གོ་དགོས་ར། ཨ་ནི་འོ་བྱས་ནས་ང་ཚོ་གི་ in-flight entertainment ནང་ལ་ག་གི་གོ་དགོས་རེད་ལབ་ན། ང་ཚོ་གནམ་གྲུ་ནང་ཞོན་ཚར་ན་སོ་སོ་གི་མདུན་དེ་ལ་སིཊ་ལ་ཡོད། ཊི་ཝི་ཡོད། ཊི་ཝི་ཆུང་ཆུང་ཡིན་དུས། ཁ་ཤས་ལ་ཡོད་རེད། ཁ་ཤས་ལ་ཡོད་མ་རེད། སྤྱིར་བཏང་ནས་ཡོད་མ་རེད། ང་ཚོ་གི་ང་ད་ཕྱི་རྒྱལ་ལ་འགྲོ་མྱོང་ཡོད་མ་རེད་རྒན་ལགས། འོ་བྱས་ནས་རྒྱ་གར་ནང་ལོགས་ལ་ཡར་མར་འགྲོ་དུས་ཙམ་པ་ལ་ཆུ་ཚོད་2་ཨེ་འདྲ་གི་ཡིན་དུས་ཙམ་པ་ལ་གནམ་གྲུ་ཁ་ཤས་ལ་ཨེ་འདྲ་ཊི་ཝི་འགྲོ་ཡོད་མ་རེད། ཁ་ཤས་ལ་ཡོད་རེད། ཨ་ནི་ཡིན་ནའི་ཡང་ཕྱི་རྒྱལ་ལ་འགྲོ་ཡ་བྱོས་ར། འོ་འདི་ཉི་མ་2་འགྲོ་ཨེ་འདྲ་ཐག་རིང་པོ་འགྲོ་དགོས་ཡོད་དུས་ཙམ་པ་ལ་ཁོ་རང་ཚོ་ལ་ཡང་ཊི་ཝི་ཡོད་པའི་ཁྱབ་འགྲོ་གི་རེད་ལོ། ཁོ་རང་ཚོ་ཊི་ཝི་ལྟ་ཡ་དང་ཚང་མ་ཡོད་རེད། ལགས་སོ། འོ་འདི་རང་ཡིན། In-flight entertainment. ཨ་ནི་ཊི་ཝི་འདི་ནང་སོ་སོ་གི་ལྟད་མོ་གང་ལྟ་ནས་འགྲིག་གོ། གཞས་ཉན་ནས་འགྲིག་གོ་རེད། གེམ་རྩེ་ནས་འགྲིག་གོ་རེད་ཡ། འོ་འདི་རེད། ཨ་ནི་ Blanket ལབ་དུས་ཙམ་པ་ཧ་གོ་ར། རྒན་ལགས་ང་རང་ཚོ་ཀམ་བལ་འདྲ་ལབ་དགོས་ར། ཕོ་ཁེབས་འདྲ་གྱོན་འགྲོ། ཨ་ནི་ཧེ་ཀེ་ཡང་མཚམས་མཚམས་ཨེ་སི་བཏང་ནས་བཞག་དུས་ཙམ་པ་གྲང་མོ་ར། ཨ་འོན་ཏེ་ཁྱོད་རང་ཚོ་ལ་རྒན་ལགས་ཁྱོད་རང་ཚོ་ཡང་ཨེ་འདྲས་ལས་ཀ་བྱེད་མཁན་དེ་ཚོ་ལ་ང་ལ་ཀམ་བལ་ཐེ་བ་ཅིག་གནང་རོགས་གནང་། ཡང་ན་ཀམ་བལ་སྤྲད་མ་ར། འོན་ཏེ་དུས་ཙམ་པ་ལ། Can you please give me a blanket ལབ་ཅོ། ཨ་ནི་ཁོ་རང་ཚོ་ལམ་སང་སྤྲད་ཀྱི་ལོ། རྒན་ལགས་འོན་ཏེ་ག་དུས་ནས་གནམ་གྲུ་ནང་འགྲོ་དུས་ཙམ་རྒན་ལགས་ཁྱོད་ཚོ་འཁྱག་གི་འདུག་བསམ་ན་ཡ། རྒན་ལགས་ཁྱོད་ཚོ་ཡང་ཟིན་ཆོད་ར། ཡིན་ན་དེ་སྤྱི་བཏང་ནས་འཁྱག་གི་འདུག་ན་ལམ་སང་ང་ལ་ཀམ་བལ་ཅིག་སྤྲད་རོགས་བྱེད་ལབ་ན་འགྲིག་གོ་ལོ། Blanket, can you give me a blanket ལབ་ན་འགྲིག་གོ་ལོ། ཨ་ནི་ཁོ་རང་ཚོ་གི་བྷ་ལན་ཀེཊ་སྤྲད་ཀྱི་རེད། Food trolley ལབ་ད། Food trolley ལབ་དུས་ཙམ་པ་ག་རེ། ཊོ་ལི་ལབ་དུས་ཙམ་པ་ག་རེ་ལབ་ད། རྒན་ལགས་ང་རང་ཚོ་གི་ཨེ་འདྲས་མའི་སོར་དང་ཨེ་འདྲས་ལ་འགྲོ་དུས་ཙམ་པ་ལ་ཅ་ལག་ཉོས་ནས་ཨེ་འདྲས་དྲུད་ནས་འཁྱེར་འགྲོ་ཡ་ཅོ། འོ་དེ་ཚོ་ལ་ཊོ་ལི་ལབ་ད་ར། འོ་འདི་ནང་བཞིན་ཨ་ནི་ང་ཚོ་གི་ཨེར་ཧོ་སི་ཊེ་སི་དེ་ཚོ་གི་ཁ་ལག་དང་ཆུ་དགོས་ཀོ་ཧྥི་དགོས་ལབ་དུས་ཙམ་པ་ཨ་ནི་ཁོ་རང་ཚོ་དཀྱིལ་མ་དཀྱིལ་མ་ལ་ཡོད་རྔན་པ་དང་ཁ་ལག་ཨེ་འདྲས་བཙོང་ག་སླེབས་ད། འོ་འདི་དུས་ཁོང་ཚོ་གི་ཨེ་འདྲས་རོ་ཅིག་འཁྱེར་སླེབས་ལོ། Food trolley ལབ་རུང་འདི་དག་ས་དེ་སྣོད་དེ་ལ། Next slide. ད་འདི་གལ་ཆེན་པོ་རེད། རྒན་ལགས་ཁྱེད་རང་ཚོ་ཐ་སྙད་འདི་ཤེས་དགོས་ལ། Estimated time of travel, ETA ལབ་དུས། Estimated time of travel ཅི་ས་ང་ད་ང་ལ་ཉོན་ན་ཉོན་ར་ཙ་ཙ་ཙ་ཡུ་གུ་ཙི་ས་ཙི་ཉོན་རོབ་ར་ཙ་ཙ་ཙ་ཡུ་ཙི་ས་ཙི། འོ་འདི་ཨེ་སི་ཊི་མེ་ཊི་བྱོས་ར། ཚོད་དཔག་རོ་རྒྱག་བྱོས་ར། འོ་འདི་ལོས་ད་ར། ས་རེད་འགྲོ་ད་ས་རེད་ལོ། འོ་བྱས་ནས་ estimate time of འདི་ང་ཚོ་གི་ཊེ་རེ་ཝལ་ལབ་དུས་ཙམ་པ་ལ་ང་ཚོ་ས་ཆ་གཅིག་ནས་གཅིག་ཕར་སླེབས་ལ་དུས་ཚོད་ག་ཚོད་འགོར་ས་རེད་ཟེར་ད། ཨ་ནི་ཁོ་རང་ཚོ་སྙན་ལེར་ཨ་ནི་ཁྱོད་རང་ང་གི་ཀེབ་ཊེན་མིང་ལ་སུ་ནིལ་ཡིན། ཨ་ནི་ཁྱོད་རང་ས་ཆ་དེ་ནས་ནས་དེ་ནས་ बेंगलोर से दिल्ली में ट्रैवल कर रहे हो ད། और उसको टाइम ད་ཨེ་འདྲ་2घंटा लगता है ཨེ་འགྲོ་ཡ། འོ་འདི་སྙན་ལེར་ལ་ཨེ་འདྲ་འགྲོ། ཁོ་རང་ཚོ་ཚོད་དཔག་ཡང་འདི་དཀྱིལ་མ་ལ་གནམ་གཤིས་ཡག་པོ་མེད་པའི་རྐྱེན་གྱིས་ཡང་ཆུ་ཚོད་ཕྱེད་ཀ་འགྱངས་སྲིད་པ་རེད། ཨེ་འདྲ་འགྲོ་ཆགས་རུང་འདི་ལ་ཡིན་ནས་ག་ལ་རེད། ཚོད་དཔག་ལབ་དུས་ཙམ་པ་ལ་ estimated time of arrival ལབ་དུས་ལ་ཕ་གིའི་ས་ཆ་འདི་ག་ས་སླེབས་འགྲོ་གི་རེད་ལབ། ཨ་ནི་ estimated time of departure ལབ་དུས་ཙམ་པ་ལ་རྒན་ལགས་ཀྱིས་ཊི་ཀེ་ཊི་གཏོང་དུས་ཙམ་པ་ལ་དགོང་དག་ཆུ་ཚོད་9་པ་ལ་ཐོན་གྱི་རེད་ལབ་གནམ་གྲུ་ཡོད་མ་རེད། ཡིན་ན་ཡང་ཕར་ལ་སླེབས་དུས་ཙམ་པ་ཡང་མཚམས་མཚམས་གནམ་གཤིས་ཡག་པོ་མེད་པའི་རྐྱེན་གྱིས་རེད། ཡང་མིན་ན་རྒྱུ་མཚན་གང་ལ་བརྟེན་ནས་ཡོད་མ་རེད། ཡང་དུས་ཚོད་ཕྱིར་འགྱངས་བཏང་གི་རེད་མཚམས་མཚམས་ཡ། འོ་དེ་ག་རེ་ཨེ་སི་ཊི་མེ་ཊི་རེད། མ་གཞི་དུས་ཚོད་དེ་ག་རང་ཕེབས་ཀྱི་རེད་ལབ་ལབ་དགོས་མ་རེད་ད་ལོ། འོ་བྱས་ནས་ཚོད་དཔག་འགྲོ་གི་རེད། Estimated time of travel ལགས་སོ། ཨ་ནི་གཅིག་དེ་ག་རེ་ estimated time en route ལབ་ད། ག་ལབ་རེད་ལབ་ན་ཨེན་རུཊ་ལབ་དུས་ཙམ་པ་ལ་ཨེན་རུཊ་མ་རེད། ཨན་རུཊ་ལབ་ད་ལོ། ལ་དང་ EN འདི་ཀློག་དུས་ཙམ་པ་ལ་ཨན་ལབ་UN དང་འདི་བཏང་དགོས་ད་ལོ། ཨན་རུཊ། ཨན་རུཊ་ལབ་དུས་ཙམ་པ་ལ་ལམ་དུ། ཡང་ན་ཨ་ནི་འགྲོ་ལམ། འགྲོ་བའི་ལམ་བར་ལབ་བྱ། འོ་འདི་ས་ཆ་གཅིག་ནས་ཕར་བར་དུ་ལ་ག་ཚོད་གནམ་ལ་འཕུར་དགོས་འདུག་ཟེར་འགྲོ་ད། འོ་འདི་དུས་ཚོད་ཅིག་ལབ་རེད། ད་རྒན་ལགས་ངེད་ཀྱི་འགོ་ནས་ཅིག་ལབ་ཀྱིན་ད་ལོ། Estimated time of arrival ལབ་ན་ཁྱོད་རང་དུས་ཚོད་འདི་ག་སར་འབྱོར་གྱི་རེད་ལབ་ནས་རོབ་ཚོད་ཅིག་རྒྱག་ནས་བཤད་ལ། འདི་རང་འབྱོར་གྱི་རེད་ལབ་ཡོད་མ་རེད། འོ་བྱས་ནས་ estimated ལབ་ལོ། And estimated time of departure ལབ་དེ་ག་དུས་ཐོན་གྱི་རེད་ལབ་བྱ། འོ་འདི་ལབ་དགོས་ལོ། And estimated time en route ལབ་དུས་ཙམ་པ་ལ་ཁྱོད་རང་གི་གནམ་ལ་ནི་འདི་ས་ཆ་གཅིག་ནས་གཅིག་མ་སླེབས་བར་དུ་གནམ་ལ་གཅིག་འཕུར་ནས་བསྡད་དགོས་ར་དུས་ཚོད་ཅིག་འོ་འདི་དུས་ཚོད་ག་ཚོད་རེད་ལབ་བྱ། གནམ་ལ་འཕུར་ནས་བསྡད་དུས་ཚོད་ཤོད་ར། འོ་འདི་ག་དུས་རེད་ལབ་ལོ། ཨ་ནི། Runway ལབ་ད། Runway ལབ་དུས་ཙམ་པ་ལ་རྒན་ལགས་ཁྱོད་རང་ཚོ་ག་གི་ལབ་དགོས་རེད་ལ། ང་ཚོ་གི་གནམ་གྲུ་དེ་ཡ་ལམ་སང་ཨེ་འདྲ་འཕུར་རེད་འགྲོ་ད། ལམ་སང་ཨེ་འདྲ་མར་བབས་པས་ཨེ་འདྲ་མི་འདུག་ཨ། ཁོང་ཚོ་རྒྱུགས་ནས་འགྲོ་དགོས་ད། ས་ཆ་གཅིག་ལ་ཨེ་འདྲ་རྒྱུགས་ནས་འགྲོ་དགོས་ད། ཨ་རྒྱུགས་ནས་ཨ་གནམ་ལ་ཡར་འཕུར། ཡང་མར་བབས་དུས་ཙམ་པ་ལ་ཡང་རྒྱུགས་ནས་ལམ་སང་མར་ས་ལ་ལྡང་ལ་བབས་པ་དང་བྷི་རེག་བཀག་མི་འདུག་ཨ། ཁོང་ཚོ་གིས་མར་བབས་ནས་ཙ་ལ་ལ་ཐག་རིང་པོ་འགྲོ། ཨ་ནི་གཞི་ནས་ག་ལེ་ག་ལེ་འགག་འགྲོ་གི་ད། འོ་འདི་ས་ཆ་ཡར་འགྲོ་ས་དང་ཡར་འཕུར་ས་དང་མར་བབས་ས་ཤོད་ར། འོ་འདི་ས་ཆ་འདི་ལ་ག་ལབ་ཀྱི་རེད། Runway. Runway འདི་ཐ་སྙད་ཚང་མ་ཤེས་དགོས་རེད་ད་ལོ། རྒན་ལགས་ཁྱེད་རང་ཚོ། Next slide. འདི་ལ་ལབ་རེད་དེ། གནམ་གྲུ་འདི་འཕུར་དུས་ཙམ་པ་ལ་དང་པོ་དེ་ཨེ་འདྲ་ག་ལེ་ག་ལེ་ག་ལེ་འགྲོ། ཨ་ནི་མགྱོགས་རུ་མགྱོགས་རུ་ཨ་ནི་གཞི་ནས་གནམ་ལ་ཡར་འཕུར་གྱི་ད། དེ་ནང་བཞིན་ཡང་གཅིག་པ་གཅིག་སེ་མར་བབས་དུས་ཙམ་པ་མགྱོགས་པོ་མགྱོགས་པོ་བབས། ཨ་ནི་ཙིར་ལ་ས་ཐག་རིང་པོ་འགྲོ། ཨ་ནི་ཧེ་ནས་གཞི་ནས་བྷི་རེག་བཀག་ཐུབ་ད། འདི་ལ་ས་ཆ་འདི་ལ་ག་ལབ་ཡོད་རེད། རྒན་ལགས་ཁྱེད་རང་ཚོ་གནམ་ཐང་འགྲོ་དུས་རན་ཝེ་ལབ་ཡོད་ད། འདི་ལ་རན་ཝེ། RUNWAY, runway. ལགས་སོ། Next slide. ཨ་ནི་རྒན་ལགས་ང་རང་ཚོ་གལ་ཆེ་ཤོས་དེ་ག་རེ་ལབ་ན། ད་ལྟ་གནམ་གྲུ་འགྲོ་དུས་ཙམ་པ་ལ་བོར་ཌིང་པཱ་སི་ལབ། བོར་ཌིང་པཱ་སི་ལབ་ན་ག་རེ་ལབ་ན་ཡོད་མ་རེད། འདི་ཨ་ད་ཉིད་ཀྱི་དཔེ་མཚོན་ཅིག་སྟོན་དང་དེ་པར་འགྲོ་དེ། ང་ཚོ་ཚང་མ་ནས་ཊི་ཀེཊ་འགྲོ་རེད། ད་གནམ་གྲུ་ག་ཅིག་ཡ། བོར་ཌིང་པཱ་སི་དེ་ག་རེ་ལབ་ན། Boarding pass or a boarding card is a document, provided by an airline during check-in, giving a passenger permission to enter the restricted area of an airport and to board the airplane for a particular flight. ལ་ས་ག་ལ་ཡིན་ཏོ་ལབ་ན། བོར་ཌིང་པཱ་སི་དེ་གང་རེད་འགྲོ་ཅི་ལབ་ན། ད་ཁོ་རང་གི་ལས་ཀ་ཅིག་བྱེད་དགོས་ར། འོན་ཏེ་ག་རེ་ལབ་ན། བོར་ཌིང་པཱ་སི་ལབ་ཡིན། ཡང་ན་བོར་ཌིང་ཀཱར་ཌི་སྐད་ལབ་ཡོད་ད་ལོ། རྒན་ལགས་ཁྱོད་ཚོ་ཡང་མ་འཁྲུག་པ། མི་ཞིག་གིས་བོར་ཌིང་པཱ་སི་ལབ་ར། ཡང་རྗེས་ལ་བོར་ཌིང་ཀཱར་ཌི་གོ་བ་ཡོད་ལབ་དུས་ཙམ་ཡང་མ་གཅིག་པ་གཅིག་སྲིད་ལབ་གོ། བོར་ཌིང་པཱ་སི་དེ་རང་ལ་བོར་ཌིང་ཀཱར་ཌི་སྐད་ལབ་སྲིད་པ་རེད་ལོ། འོན་ཏེ་ག་རེ་ལབ་ན། ཡིག་ཆ་རེད་ལབ། ཡིག་ཆ་དེ་ག་རེ་ལབ་ན། སོ་སོ་གི་ནང་ལོགས་མ་འཛུལ་སྔོན་ནས་ང་ཚོ་ཡིག་ཆ་དེ་སྤྲད་ཀྱི་རེད། ཨ་ནི་འོན་ཏེ་ག་རེ་ལབ་ན། ང་ཚོ་ལ་ཆོག་མཆན་ཅིག་སྤྲད་པ་རུ་གཅིག་པ་རེད། ཆོག་མཆན་གང་སྤྲད་པ་རེད་ལབ་ན་རྒན་ལགས། ཨ་ནི་ནང་ལོགས་གནམ་ཐང་གི་འདི་ནང་ལོགས་ལ་འཛུལ་ཆོག་ཡ་གི་ཆོག་མཆན་ཅིག་རག་པ་རེད་ལོ། འོན་ཀྱང་ང་ཚོ་ད་ལྟ་རྒན་ལགས་ང་རང་ཚོ་གནམ་ཐང་ལ་འགྲོ་དུས་ཙམ་པ་ལ་ནང་ལོགས་ལ་མི་ཐེབས་ཏེ་བཏང་གི་མི་འདུག་མི་ལེན་ག་འགྲོ་བ་རེད་ཅེ་ན་ཕྱི་ལོགས་ལ་སྒུག་བསྡད་འོ་ད། ཨ་ནི་ཁོང་ཚོ་གནམ་ཐང་ཕྱི་ལོགས་ཚང་མ་ཐོན་ཚར་ན་ཨ་ནི་གཞི་ནས་སོ་སོ་དགའ་བོ་ཉེ་བོ་ཐུག་སོ་སོ་སྤུན་ཀྱག་ཐུག་ཨེ་འདྲ་བྱས་འདུག་ཨ། འོ་འདི་རོ་ག་རེ་ལ་ང་རང་ཚོ་ནང་ལོགས་ལ་གང་ཅི་འགྲོ་ཆོག་གོ་མ་རེད་ལ། ང་རང་ཚོ་ལ་བོར་ཌིང་པཱ་སི་དེ་ཡོད་མ་རེད། བོར་ཌིང་པཱ་སི་ཡོད་མཁན་གཅིག་པོ་ཅིག་ནང་ལོགས་ལ་འཛུལ་ཆོག་ད་ལོ། འོ་ཞེ་ཨ་ནི་འོ་འདི་བོར་ཌིང་པཱ་སི་དེ་ག་རེ་ལབ་ན། ང་ཚོ་གི་འོ་འདི་ནང་ལོགས་ལ་འཛུལ་ཆོག་ཡ་གི་ཆོག་མཆན་གྱི་ཡིག་ཆ་འདྲ་ཞིག་རེད། ཨ་ནི་དེ་མ་ཡིན་པ་འདི་ནང་ལ་གང་ནི་ཨིན་ཕོར་མེ་ཤན་གང་གང་སྟོན་གྱི་རེད་ལབ་ན། གསལ་བ་བྱེད་ཀྱི་རེད་ལབ་ན། འདི་ནང་ལ་ཁྱོད་རང་གི་མིང་གང་ཡིན་མེད། དེ་རིང་གནམ་ལ་ཕེབས་ནས་འགྲོ་མཁན་གང་ཟག་དེ་སུ་ཡིན་མེད་ཡ། ཨ་ནི་བསྟན་འཛིན་ལྷུན་གྲུབ་ཡིན་ན་བསྟན་འཛིན་ལྷུན་གྲུབ། ལོ་ག་ཚོད་མེད་འདི་ན་བྲིས་ཀྱི་རེད་ད། ཨ་ནི་གཙོ་བོ་ག་ལབ་ན། གནམ་གྲུ་ག་གི་རེད། གནམ་གྲུ་འདི་གི་ནམ་བར་བྲིས། གནམ་གྲུ་འདི་གི་ནམ་བར་བྲིས་ནས་བཞག་ཡོད་རེད། ཨ་ནི་ཏ་རིག་ག་དུས་ཕེབས་རེད་མེད་བྲིས་ནས་བཞག་ཡོད་རེད། ཨ་ནི་དུས་ཚོད་ག་དུས་ཕེབས་རེད་མེད་འདི་ཚང་མ་ཨིན་ཕོར་མེ་ཤན་བྲིས་ནས་བཞག་ཡོད་ད་ལོ། Next slide. འདི་རེད། རྒན་ལགས་ཁྱོད་རང་ཚོ་མང་པོ་ཅིག་གཟིགས་རྒྱུ་ར། གནམ་ཐང་ལ་འགྲོ་དུས་ཙམ་པ་ལ། ཨེ་འདྲ་འགྲོ། At the check-in desk. ཨ་ནི་གལ་སྲིད་རྒན་ལགས་ཁྱོད་རང་ཚོ་ཕེབས་མེད་པ་འདྲ་ཅིག་ཡིན་ན། གཟིགས་ད་ར། ཨེ་འདྲ་འགྲོ་རེད། རྒན་ལགས་ཁྱོད་རང་ཚོ་ཞེ་ཡང་མ་ནང་ལོགས་འགྲོ་བ་དང་ས་ཆ་ཁ་ཐུག་ཁོ་རང་ཁོང་ཚོ་འགྲམ་ལ་འགྲོ་ན་འགྲིག་གོ་རེད། ཁོང་ཚོ་འགྲམ་ལ་འགྲོ། ཨ་ནི་ཊི་ཀེཊ་འདི་ཚོ་ང་འདི་འདི་འདི་ཡོད་ལབ་ན་འགྲིག་གོ། ཨ་ནི་ཁོ་རང་ཚོ་གི་བོར་ཌིང་པཱ་སི་དེ་སྤྲད་བཞག་གི་རེད། ལོ། འོ་ཅི་འདི་ལ་ག་ལབ་ཀྱི་རེད། Check-in desk ལབ་ཡོད་ལོ། འདི་ལ་ག་ལབ་ཡོད་དོ། Check-in desk. Check in ལབ་དུས་ཙམ་པ་ག་རེ། བཀག་སྡོམ་བྱེད་ཆོག་ར། འོ་འདི་ཚོ་གི་དོ་དམ་བྱེད་མཁན་འདི་ཚོ་གི་ཨ་ནི་དྲི་ཤོག་འགྲོ་རེད། ཡང་ན་ལེ་ཚན་བྱེད་ར། འོ་འདི་འདི་རེད་ལོ། ལགས་སོ། Next slide. ད་ང་ཚོ་འདི་སྐད་ཆ་བཤད་སྟངས་འདི་སྐོར་ལ་རེད། རེད་ད་ལོ། དཔེར་ན་ཨ་ནི་ང་ཚོ་དེ་ལ་ཨེ་ཇེན་ཊི་ད། Good afternoon རེད། ད་ཐུག་དུས་ཙམ་པ་ལ་སྐད་ཆ་ག་འདྲ་ཤོད་ཀྱི་རེད་ད། ཨེ་ཇེན་ཊི་ལབ་དུས་ཙམ་པ་སུ་རེད་ལབ་ན། ད་ཕ་གི་ལ་ལས་ཀ་བྱེད་ཀའུན་ཊར་ང་ཚོ་ཅིག་ལ་འགྲོ་དགོས་རེད་ལབ་ས་ཅོག་ཙེ་ཡོད་རྒྱུ། འོ་དེ་ཅོག་ཙེ་རྒྱུ་གི་ཕ་ཆོས་དེ་ལ་མི་འདི་ངེས་ཆོས་ར། འོ་འདི་ག་ལ་ཡོད་རེད། ལས་བྱེད་འདི་གི Good afternoon ཡང་ན Good morning. Where are you flying today? ལབ་དུས་ཙམ་པ་ལ་ཨ་ནི་རྒན་ལགས་ཁྱེད་རང་ག་པ་ལ་ཕེབས་རེས་ཡིན་པས་ཟེར་ད། ས་ཆ་ག་པ་ལ་འགྲོ་ཡ་ཡིན་པས་ཟེར། འོ་འདི་དུས་ཙམ་པ་ལ་ཨ་ནི་བསྟན་འཛིན་ཡིན་པ་བྱས་ད། རྒན་ལགས་ཀྱི་མིང་ལ་བསྟན་འཛིན་རེད་ད། ཨ་ནི་ཡིན་ཟེར་ལོ། ང་ཉི་ཧོང་ལ་ཕེབས་རེས་ཡིན་ཟེར། འོ་ཕྱིན་ད་ཡོད་ད་ལབ་དགོས་ར། The previous slide. རྒན་ལགས་ཁྱེད་རང་དེ་ལམ་སང་ཁོང་ཚོས་ཁ་ལོ་ཁྱེད་རང་ག་པ་ལ་ཕེབས་རེས་ཡིན་པས། འོ་འདི་ཡི་ས་ཆ་མིང་ལབ་དགོས་རེད་ལོ། ཇ་པན་ད་ས་ནི་ཁོང་གི་དྲི་བ་གང་པོ་གཞན་པ་ཅིག་འགྲོ་ཡ་ལ་ང་རང་ཚོ་ཡི་པཱ་སི་པོར་ཊི་དགོས་རེད་བ། ག་པ་ཡོད་ལབ་དགོས་རེད། ཨ་ནི་here you go ལོ། རྒན་ལགས་ཀྱིས་ཕར་ལག་པ་རྩིས་སྤྲད་དུས་ཙམ་པ་ཁ་ཟུམ་དེ་ནས་འགྲིག་གོ་རེད་ཡ། ཡིག་ཆ་དེ་སྤྲད་བཞག་ན་འགྲིག་གོ་རེད། ཡང་ན་གལ་སྲིད་ཁ་ནས་ཨིན་ཇི་སྐད་ཞིག་རྒྱག་དགོས་ན་ཨ་ནི་here you go འགྲོ་ད། དྲིས་དུས་ཙམ་པ་ལ་here you go ལབ་དུས་ཙམ་པ་ཡ་འདི་ཡོད་འགྲོ་ད། འོ་འདི་ལབ་དགོས་ལོ། ཨ་ནི་ཨེ་ཇེན་ཊི་གིས་ག་རེ། Are you checking any bags? ལབ་དུས། ཅེ་ཀིང་ལབ་དུས་ཙམ་པ་རྒན་ལགས་ཡང་ང་ཚོ་གི་གང་བྱེད་དོ་མི་འདུག་གང་འདུག་མི་འདུག་ལྟ་གི་ཡོད་ཡ་ལ་ཨེ་འདྲ་ལབ་དགོས་མ་རེད་ད། Are you checking any bags ལབ་དུས་ཙམ་པ་ལ་ཁྱེད་རང་གིས་མཉམ་པོ་ལ་ཅ་ལག་ཨེ་འདྲ་འཁྱེར་ཡོད་པས་ཟེར་དྲི་བ་དྲི་དགོས་ལོ། ཅ་ལག་འཁྱེར་ཡོད་པས་ལབ་དུས་ཅ་ལག་གཅིག་ང་ཚོ་གི་སྒལ་པ་རྒྱབ་སོ་སོ་སྒལ་པ་རྒྱབ་ལོགས་ལ་འཁྱེར་ནས་འགྲོ་ཡ་ཡོད་ཨ། འོ་དེ་སོ་སོ་མཉམ་པོ་གནམ་གྲུ་ནང་ལ་སོ་སོ་མཉམ་པོ་ཉར་བསྡད་ཡོད་ར། ཡིན་ནའི་ཅ་ལག་ཁ་ཤས་ཅིག་ང་ཚོ་གིས་ཨ་ནི་ཨེ་འདྲ་རང་བཏང་བཞག་གི་ཡོད་ཉིད་ནས། ཨ་ནི་ཁོ་རང་ས་ཆ་སླེབས་དུས་ཙམ་པ་ལ་ནི་ཉི་ཧོང་ལ་འགྲོ་ཡ་ན་ཉི་ཧོང་ཁོ་རང་ལ་བབས་དུས་ཙམ་པ་ལ་ཅ་ལག་དེ་ཕ་གིར་སླེབས་ཚར་ར། ཨ་ནི་སོ་སོ་གི་གཞི་ནས་སོ་སོ་ལག་པ་རག་གི་འདུག་ཨ། འོ་འདི་ཅ་ལག་ཨེ་འདྲ་མི་གཞན་པ་ལ་རྩིས་སྤྲད་ཀྱི་ཡོད་ར། འོ་འདི་ལ་ག་རེ། Checking bags ལབ་འདུག་ལོ། So, are you checking any bags ལབ་དུས་ཙམ་པ་རྒན་ལགས་ཁྱོད་རང་ཚོས་ད་ཁྱོད་རང་གི་བེག་བཏང་དགོས་ཡ་འདི་ཡོད་པས་ཟེར། སོ་སོ་མཉམ་པོ་མ་འཁྱེར་ནས་བཏང་དགོས་ཡ་འདི་ཡོད་པས་ལབ་དུས་ཙམ་པ་ཨ་ནི་ཁྱེད་རང་གི་རྒན་ལགས་ཁྱོད་རང་གི་གཅིག་སོ་སོ་སྒལ་པ་ལ་འཁྱེར་ཡོད་པ་བྱས་གལ་ཆེ་དང་གནད་འགག་དེ་ཚོ་ཡོད་མ་རེད། ཨ་ནི་གཅིག་འདི་ཅ་ལག་ནམ་རྒྱུན་ད་ཚ་རི་ཚི་རི་མང་པོ་འགྲོ་ཞུ་བ་རེད་ཅེ་ན། ཨ་ནི་འདི་ཡར་བཏང་བཞག་ཡིན་ལབ་ཅོ། འོ་བྱས་ནས་ just this one འགྲོ་འདི་ང་བཏང་ང་ཡིན་ལབ། ཨ་ནི་རྒན་ལགས་ཀྱིས་ཇོ་ལ་འདི་ཆེ་སུཊ་ཀེས་ཆེ་འདི་སྤྲད་བཞག་ཡོད་ད་ལོ། འོ་འདི་འགྲོ་རེད། Next slide. Okay. ད་ཨེ་ཇེན་འདི་གིས་ལབ་ཀྱི་ད་མི་འདི་གིས། Okay, please place your bag on the scale. ད་རྒན་ལགས་ལས་སླ་པོ་ཡོད་མ་རེད་ད་ང་ཚོ་ཡ། ད་ཇོ་ལ་ཆུང་པོ་སུཊ་ཀེས་དེ་ཡར་བཏང་གི་ཡིན་ལབ་ར། ད་སོ་སོ་མཉམ་པོ་མ་འཁྱེར་ནས་གནམ་གྲུ་ཕར་བཏང་བཞག་གི་ཡིན་ལབ་དུས་ཙམ་པ་ལ། ཨ་ནི་ལས་སླ་པོ་ལམ་སང་ཁོང་ཚོ་གིས་ཁས་ལེན་བཞག་གི་མ་རེད། གཙོ་བོ་གང་བྱེད་ཀྱི་རེད་ལབ་ན་ཁོང་ཚོ་གིས་ལྗིད་ཁོག་ཡར་བཀྱག་བཅུག་རེད་ལོ། འོ་བྱས་ནས། Okay, please place your bag on the scale. Scale ལབ་དུས་ཙམ་པ་ལ་ང་ཚོས་ཐིག་ཤིང་ལ་ལབ་ཀྱི་ཡོད་མ་རེད་ད། སྤྱིར་བཏང་ནས་ཕ་གི་ལ་ལྗིད་ཚད་བཀྱག་ཡ་ཅིག་ཡོད་ར། འོ་འདི་ལ་ང་ཚོ་གིས་scale ཡང་ལབ་ཀྱི་རེད་ད་ལོ། འོ་བྱས་ན་ནི། Okay, please place your bag on the scale ལབ་དུས་ཙམ་པ་ཁོང་ཚོས་ག་ལབ་ཀྱི་ཡོད་རེད། Okay, ད་ཁྱོད་རང་གི་ཇོ་ལ་འདི་ང་ཚོ་ལྗིད་ཚད་ཅིག་ལྟ་གི་ཡིན་ལབ། གང་ཡིན་ལབ་ན་ང་ཚོ་གིས་ཡ་འཁྱེར་ཆོག་ཡ་གི་ཀི་ལོ་ཁག་ཀི་ལོ་སྒྲིག་གཞི་ཞིག་གསུངས་ལ་ཡོད་མ་རེད། དཔེར་ན་གནམ་གྲུ་ཁ་ཤས་ལ་ཀི་ལོ་15ལྷག་འཁྱེར་ཆོག་མ་རེད། གནམ་གྲུ་ཁ་ཤས་ལ་ཀི་ལོ་25ལྷག་འཁྱེར་ཆོག་མ་རེད། གནམ་གྲུ་ཁ་ཤས་ལ་ཀི་ལོ་20ལྷག་འཁྱེར་ཆོག་མ་རེད་ཡ། འོ་འདི་རྒན་ལགས་ཁྱོད་རང་ཚོ་མགྱོགས་མ་ཊི་ཀེ་ཊི་གཏོང་དུས་ཙམ་པ་ལ་ངེས་པར་དུ་འདི་ཧ་གོ་ཐུབ་པ་བྱེད་དགོས་ད་ལོ། རྒན་ལགས་ཁྱོད་རང་ཚོ་ཊི་ཀེ་ཊི་ཅིག་གཏོང་གི་ཡོད་ན། ཨོ་ཁེ། འོ་འདི་ལ་ང་གིས་ཀི་ལོ་ག་ཚོད་འཁྱེར་ཆོག་འདུག་ཅ་ལག་ཡོད་ར། ཅ་ལག་ག་ཚོད་འཁྱེར་ཆོག་འདུག་འོ་འདི་ལྟ་འོ། ཅ་ལག་15། ཀི་ལོ་15ལྷག་འཁྱེར་ཆོག་མེད་ན་ཨ་ནི་རྒན་ལགས་ཁྱོད་རང་ཚོ་ཀི་ལོ་16། ཨ་ནི་15ཕྱེད་ཀ་དེ་བ་ཡོད་ན་ཡང་ག་ཡོད་མ་རེད་ལོ། འོ་འདི་ཡིན་གཅིག་མིན་གཅིག་ལྟ་འོ་ད་ལོ། ཨ་ནི་ད་ག་ལ་སོ་མི་དེ་ད་རྒན་ལགས་ཁྱོད་རང་ལྗིད་ཚད་བཀྱག་ད་ཟེར་ཅིག་གོ་ཡ་བེག་དེ། བཀྱག་ད་ལབ་དུས་རྒན་ལགས་ཨེ་འདྲ་བཀྱག་འདོད་མ་རེད་ད། ཁོ་རང་ཚོ་གིས་རང་ཧེ་གེ་བཞག་ས་ཅིག་ང་ཚོ་ཡོད་རེད་ད། འོ་འདི་ང་ཚོ་བཞག་བཞག་ན་འགྲིག་རེད། ཡང་ཁ་ཤས་སོ་སོ་མི་གཞན་པ་དེ་གིས་བཞག་ག་ལི་ལོ། ཨ་ནི་འོ་འདི་བཞག་ལྗིད་ཁོག་ལྟ་གི་རེད། ལྗིད་ཁོག་འགྲིག་པ་ཡིན་ན་ཨ་ནི་ག་ལབ་མ་རེད། ད་གལ་སྲིད་ལྗིད་ཁོག་དང་ཚད་དང་ཡང་འགྲིག་གི་ཡོད་ན་ཀི་ལོ་15མ་ཞིག་འཁྱེར་ཆོག་མ་རེད། རྒན་ལགས་འདི་ལ་ཀི་ལོ་20ཡོད་ན་ཨ་ནི་ཁོང་ཚོ་གིས་ཡང་པེ་ཤག་ཕབ་གི་རེད་ད་ལོ། ཀི་ལོ་ལ་དཔག་པའི་ཨ་ནི་གོང་དཔེ་མང་པོ་ཤོར་གི་རེད། འོ་འདི་ལ་སྒོར་མོ་1000 2000 3000 ཀི་ལོ་ཀི་ལོ་ལ་ཡ་ཁོ་རང་ཚོ་ཚད་ཅིག་ཡོད་རེད། འོ་འདི་འགྲོ་རེད་ལགས་སོ། ཨ་ནི་བསྟན་འཛིན་གྱིས་ག་ལབ་སོང་། ཨ་ནི་ད་ཅ་ལག་ལྗིད་ཁོག་བཀྱག་ཚར་ཡིན་པ་བྱས། ཨ་ནི་བསྟན་འཛིན་གྱིས། I have a stopover in Singapore. Do I need to pick up my luggage there? ལབ་དུས་ཙམ་པ། ང་ཚོ་གི་ལུང་པ་གཅིག་ནས་གཅིག་ལ་གནམ་གྲུ་མཐུད་ནས་གནམ་གྲུ་འགྲོ་དུས་ཙམ་པ་ལ་ཁ་ཐུག་འགྲོ་ཡ་དེ་ཁ་ཤས་ཡོད་རེད་དེ། མང་ཆེ་གནམ་གྲུ་ག་འདྲས་འགྲོ་གི་རེད་ལབ་ན་ས་ཆ་གཅིག་ལ་བཀག་ཨ་ནི་ས་ཆ་གཞན་པར་འགྲོ། དཔེར་ན་ཆ་བཞག་ན་ང་ད་ཁེ་ན་ཌ་ལ་འགྲོ་དགོས་ན། ཨ་ནི་ད་འདི་དཔེ་མཚོན་བཞག་ཡིན་ད། ཁ་ན་ངའི་རོགས་པ་གཅིག་འགྲོ་ས་འོ་ཅིག་ཁེ་ན་ཌ་ལ་འགྲོ་དགོས་ཡོད་ན། ཨ་ནི་དང་པོ་ཉིད་ལ་ཁེ་ན་ཌ་ལ་ཁ་ཐུག་མ་འཕུར་བ་བྱས། ཁེ་ན་ཌ་ནས་དང་པོ་པེ་རིས་ཡོད། ང་ཚོ་ཧྥ་རན་སི་ལ་ཕ་གི་ལ་གཅིག་བཀག་ཨ་ནི་ཆུ་ཚོད་ཕྱེད་ཀ་ཟེར་གཅིག་གཉིས་བཀག་ཨ་ནི་འདི་ནས་ཁ་ཐུག་ཨ་ནི་ཕར་ཁེ་ན་ཌ་ལ་ཡར་འགྲོ་ཡོད། འོ་འདི་བྱེད་དགོས་རེད། འོ་འདི་ལ་ག་རེ་ལབ་ན་ང་ཚོ་གི་ཐ་ ལབ་ན། ས་ཆ་ཁ་ཐུག་མ་འགྲོ་བ་བྱས་གཅིག་ལ་བཀག་ནས་མཚམས་བཞག་ནས་ས་ཆ་གཞན་པ་ཅིག་ལ་མཐུད་ཀྱི་འདུག་འོ་འདི་ལ་ stop over ལབ་ཡོད་ལོ། Stop over ལོ་རྒན་ལགས། ཐ་སྙད་དེ་ཚོ་ཤེས་དགོས་རེད། Stop over ལབ་ར། ཨ་ནི་ང་ཚོ་གི་འོ་འདི་ལ་ལྷག་ཨ་ནི་འདི་ན་རྒན་ལགས་ཀྱིས་དྲི་བ་གང་དྲིས་ཡོད་ན་རྒན་བསྟན་འཛིན་ལགས་ཀྱིས་འདི་ལ་ཡིན་ན་དཀྱིལ་མ་ལ་ང་སིང་ག་པུར་ལ་བཀག་ད་གནམ་གྲུ་དེ་ཡར་བཀག་ཡ་རེད་ཤག་ཟེར་ད། ཀྱང་འོ་འདུག་སེ་གོ་ད་ཁ་ཤས་འོ་འདི་ཁ་ལ་ས་ཆ་གཅིག་ནས་ཕབ་ནས་ཡང་གནམ་གྲུ་གཞན་པ་འཇོག་རྒྱག་ཨ་ནི་ཡང་ཕར་ལ་འགྲོ་ཡོད་ར། ད་ང་སྒུག་ཁྱེད་ད་ཕ་གི་ལ་སྒུག་དགོས་ཡོད་དུས་ stop over བྱེད་དགོས་ཡོད་དུས་ཙམ་པ་ལ་ཡང་ཕ་གི་ལ་སྒོ་ནས་ངེད་ཀྱི་ཅ་ལག་དེ་ཚུར་རྩིས་ལེན་ཡང་རྗེས་ལ་ཕར་རྩིས་སྤྲད་ཨེ་འདྲ་བྱེད་དགོས་ཁྱེད་ཀྱི་རེད་ཟེར་ལོ། ཨ་ནི་འོ་འདི་དེ་མི་དེ་ག་ལབ་རེད་ལབ་ན། No ལབ། ཨེ་ཇེན་དེ་གིས། No, it will go straight through to Japan. Here you are boarding passes. So the here are your boarding passes. Your flight leaves from gate number 15A and it will begin boarding at 3:20. Your seat number is 26E. ལ་ས། དེ་ལས་འགན་ཚང་མ་ཡོད་མ་རེད། ཧི་གེ་ཨ་ད་གང་ས་ལས་ཀ་བྱེད་ཀྱི་ཞིག་ད་འོང་དེ་གི་རྒན་ལགས་ལ་ཤེར་ལོ། དེ་རྒན་ལགས་ག་ལ་སོ། ང་སིང་ག་པུར་ལ་ག་ནས་གནམ་གྲུ་དེ་མཐུད་ནས་ཨ་ནི་ཉི་ཧོང་ལ་འགྲོ་མཁན་ཅིག་རེད། བྱས་ཙང་ཡང་ང་ཕ་གི་ལ་ཅ་ལག་ཚུར་ལ་རྩིས་ལེན་ཡང་ཕར་ལ་རྩིས་སྤྲད་ཨེ་འདྲ་བྱེད་དགོས་རེད་ལབ་དུས་ཙམ་པ་ལ་བྱེད་དགོས་མ་རེད། རྒན་ལགས་ངེས་པར་དུ་སྐད་ཆ་དྲི་དགོས་ད་ལོ། ཕ་གི་ལབ་དུས་ཙམ་པ་ལ་གཅིག་ཚིག་དེ་ག་རང་ལབ་ན་འགྲིག་གོ། I have a stop over in ས་ཆ་གོ་ལ་བཀག་གི་འདུག་འོ་འདི་གཅིག་བྱས། Do I need to pick up my luggage there ལབ་དུས་ཨ་ནི་ཕ་གི་ག་ལབ་རེད། Yes ལབ་འདྲ་བྱས་ན་རྒན་ལགས་ཁྱོད་རང་ཡང་ཕ་གི་གཅིག་བཀག་དུས། ཅ་ལག་བཙལ་ག་འགྲོ་ལོ། གལ་སྲིད་ནོ་ལབ་ན་ཁྱེད་ཐད་ཀར་འདུག་ཙང་ཨ་ནི་སེམས་པ་བྱུང་མ་རེད། ལྷོད་ལྷོད་བཞིན་བསྡད་ཡོད་རེད། བྱས་ཙང་ཨ་ལར་ད་ཁྱེད་རང་བོར་ཌིང་པཱས་དེ་ཡ་ལ། བོར་ཌིང་པཱས་དེ་གང་ཡིན་ལ་སོ་ད་གིན་ཡིག་ཆ་རིགས་ལ་ས་དེ་ནས་ཕར་འགྲོ་ཡ་ཆེད་དུ་ལ་བོར་ཌིང་པཱས་དེ་ཡ་ལ་ནི་སྤྲད་ན་རྩིས་སྤྲད་རེད། འདི་ནང་ལ་ག་ལ་རེད། ཁྱོད་རང་གི་གནམ་གྲུ་འདི་གེ་ཊི་ནམ་བར་15་ནས་ཡར་འཕུར་ཡ་རེད་ཤག་ལ་ལོ། གེ་ཊི་ནམ་བར་15། That means རྒན་ལགས་ཁྱོད་རང་ཚོ་གེ་ཊི་ནམ་བར་15་རང་སྒུག་བསྡད་ཡོད་ད་ལོ། ཁྱེད་ཀྱི་བསྡད་ས་ཡིན་གྱི་ཡོད། འོ་འདི་ལ་སྒུག་བསྡད་ཨ་ནི་ག་ལ་ཡོད་དོ། ཆུ་ཚོད་3་དང་སྐར་མ་20་ནི་ཡར་འཛུལ་ཡས་མི་ཡར་མར་འཛུལ་ཡས་འགོ་བཙུགས་ཀྱི་རེད་ཟེར། གནམ་གྲུ་ནང་ལོགས་འཛུལ་ཡས་འགོ་བཙུགས་ཀྱི་རེད། ཨ་ནི་ཁྱོད་རང་གི་སིཊ་ནམ་བར་འདི་26་རེད་ཤག་ཟེར། E་26E། ཨ་ནི་རྒན་ལགས་ཁྱོད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད་ལ། གཙོ་བོ་ཁ་སང་པོ་དགོས་ད། འདི་ན་ངོ་ཚ་ནི་བསྡད་ཡོད་མ་རེད། ཨ་ནི་ཕ་གི་ལ་སླེབས་པ་དེ་ན་མི་ལ་སྐད་ཆ་དྲིས་ནས་གེ་ཊི་ནམ་བར་15་ག་གི་རེད། གེ་ཊི་ནམ་བར་15A་ག་གི་རེད། ཨ་ནི་འདི་རོ། ཨ་ནི་ག་རེ་སིཊ་ནམ་བར་26E་རེད་ལབ་ན་ང་ཡང་ཅིག་དཀའ་ལས་འཕྲད་ཀྱི་འདུག་ར། དྲང་པོ་བཤད་ན་ཡ་གནམ་གྲུ་ནང་འགྲོ་དུས་ག་འདྲས་ABCE་འགྲོ་མང་པོ་ཡོད་དུས་ག་འདྲས་འདྲ་བྱས་ན་བསམ་ཡ་ཅིག་ཨ་ནི་ཁར་ཐུག་གོ་ར་སྐད་ཆ་དྲིས་ཐོག་ཁར་ཐུག་ལམ་སང་ཐུག་གི་བསྡད་རེད་ལབ་ན་ཁྱོད་རང་ལྷོད་ལྷོད་བྱས་བསྡད་ལོ། ལགས་སོ། བསྟན་འཛིན་གྱིས་ཐུགས་རྗེ་གནང་ཟེར་ནས་ཞུས་སོང་། འོ་འདི་རེད། Next slide. ཨ་ནི་ང་ལ་མཚམས་བཞག་ན་མཚམས་བཞག་ལབ་རོགས་བྱེད་ལོ། ངེད་ཀྱི་དེ་རིང་དཔེ་ཨིན་ཊེ་རེས་ཊིང་ཚ་བོ་ཡོད་ཡོད་ད་རྒན་ལགས་ཁྱེད་རང་ཚོ་གཟིགས་དང་། Okay, moving on. ལགས་སོ། འདི་རེད་ད་ལོ། ང་ཚོ་གི་བོར་ཌིང་འདི་རེད་ད་ལོ། ཁ་ཤས་ཀྱི་ཨེ་འདྲ་འགྲིག་གི་རེད་ཡ། ཡོད་ད་ལོ། ལུབ་ཐང་ཛ་གི་ཨེ་འདྲ་འདི་བཞག་ཡང་འདི་ཁར་དུ་གཞན་པ་འདི། གནམ་གྲུ་མིང་ལ་ཧ་གོ་མ་སོང་ར། འོ་འདི་ཁོ་རང་ཚོ་ད་འདི་ཚང་མ་ཨེ་འདྲ་འགྲོ་གི་གཅིག་པ་གཅིག་སེ་འགྲོ་གི་ཡོད་ལོ། འདི་ལ་ག་རེ་བོར་ཌིང་པཱས་འདི་བརླག་བཅུག་ཡ་ཡོད་མ་རེད་ད། རྒན་ལགས་ཁྱེད་རང་ཚོ་ད་ཉར་སྡོད་དགོས་ད། གནམ་གྲུ་ནང་མ་འཛུལ་ད་ཨེ་འདྲ་ཉན། Next slide. Okay. See that? Instead of, listen, okay. Instead of "Where are you flying today?" the agent may ask, "What's your final destination?" The answer will be the same. ལ་ས་ག་རེ་སོ། ད་གིན་ཉིད་ལ་ག་རེ། "Where are you flying today, sir?" འགྲོ་ལ་ས་ད་གིན་ཉིད་ག་པར་འཕུར་ཡ་ཡིན་པས་ལ་ས། མི་ཁ་ཤས་ཡང་ག་པར་འཕུར་ཡ་ཡིན་པས་ལབ་མ་ད་ཁར་ཐུག་གོ་ར་གང་དྲིས་ཀྱི་རེད་ལབ་ན། རྒན་ལགས་ཁྱོད་རང་གི་འགྲོ་ཡ་གི་ལུང་པ་མཐའ་མ་དེ་འགྲོ་ཡུལ་འདི་གང་ཡིན་པས་འགྲོ་ད། འོ་ག་ར་ད་འདྲ་ན་འགྲོ་ཡ་ཤོད་ཀྱི་ཡུལ་ལ་ཡུལ་འགྲོ་ཡུལ། ས་ཆ་འགྲོ་ཡ་དམིགས་ཡུལ་ཅིག་ཡོད་ར། ད་འགྲོ་ཡ་ས་ཆ་ཅིག་ཡོད་ར། འོ་འདི་ག་པར་ཡིན་ལབ་ར། ཁར་ཐུག་གོ་ར་ལན་དེ་ག་རང་རྒྱག་ན་འགྲོ། ང་ཇ་པན་ལ་འགྲོ་ཡ་ཡིན་ལབ་ར། ལན་གཅིག་པོ་གཅིག་སེ་རེད། དྲི་བ་དེ་བཏང་སྟངས་ཁག་ཁག་ཅིག་འགྲོ་སོང་། Where's your final destination ལབ་དུས་མཐའ་མ་བབས་པའི་གི་ལུང་པ་འདི་ག་པར་ཡིན་ཟེར་ན་ས་ཆ་འདི་ག་པར་ཡིན་ཟེར་དུས་ང་སྦེང་ལོར་ནས་ལྡི་ལི་བབས་པ་ཡིན་ན། What's your final destination ལབ་ན་ངས་ང་སྦེང་ལོར་ལ་ཡོད་དུས་ངས་ག་རེ། Delhi ལབ་ཀྱི་ར། ཁར་ཐུག་གོ་ར། My final destination is Delhi. ཡང་མིན་ན I'm landing on Delhi འགྲོ་ཨེ་འགྲོ་གཅིག་ལབ་འགྲིག་གོ་ལོ། To check your bag. ད་གིན་ཉིད་ལ check your bag ལབ་དུས་ཙམ་པ་ལ་ག་གི་ལ་གོ་དགོས་རེད་ལབ་ན། ད་གཅིག་འདུག་ཨ། རྒན་ལགས་ཁྱོད་རང་གི་ཇོ་ལ་ནང་ལོགས་ལ་ག་རེ་ཨེ་འདྲ་སུཊ་ཀེས་ཆུང་པོ་དེའི་ནང་ལོགས་ལ་ཡང་ཁྲིམས་འགལ་གྱི་ཅ་ལག་ཨེ་འདྲ་འཁྱེར་འདུག་མི་འདུག་ཡང་གཅིག་ག་བམ་དང་ཨེ་འདྲ་འཁྱེར་འདུག་མི་འདུག་ཨེ་འདྲ་འདུག་ལྟ་ཡ་དེ་ལ check your bags འདུག་ལབ་ད་ལོ། དེ་ཚོ་ཁོ་རང་ཚོ་གི་ཨེགས་རེ་རྒྱག་གི་རེད། ཨེ་འདྲ་མིག་ལྟ་ནས་འདི་ནང་ལ་ཁྲིམས་འགལ་གྱི་ཅ་ལག་ཨེ་འདྲ་འདུག་མི་འདུག་ཨ་ནི་ཁ་ཤས་དོགས་པ་ཟ་བ་འདྲ་བྱས་ན་རྒན་ལགས་ཁྱོད་རང་ཚོས་བསང་འགྲོ་དང་ཨེ་འདྲ་མང་པོ་ཅིག་འཁྱེར་འགྲོ་རེད། བསང་ཨེ་འདྲ་ད་ཁ་ཤས་པའུ་ཌར་ཡོད་རྒྱུ། ཨ་ནི་ཁོ་རང་ཚོ་ཡང་དོགས་པ་ཟ་ནས་ཡ་སའིཌ་ལ་བཏོན་ནས་ཡ། ཨ་ནི་སྐད་བཏང་གི་རེད། རྒན་ལགས་ཁྱོད་རང་ཚོ་འདི་ག་རེད་ཟེར་ནས་ཡ་ཅ་ལག་འདི་རྩམ་པ་དང་ཨེ་འདྲ་འཁྱེར་འགྲོ་དང་ཁོ་རང་ཚོ་ཡང་དོགས་པ་ཟ་གི་ད་འདི་ཡང་ཅིག་ང་ཚོ་གི་ད་ར་བཟི་ཡས་དང་ཨེ་འདྲ་གི་ཅ་ལག་ཨེ་འདྲ་མ་ཡིན་ན་བསམ་ཡས་འདི་ཡ། ཨེ་འདྲ་འགྲོ་ཡང་དོགས་པ་མང་པོ་ཡོད་ན་ཨ་ནི་ཁོ་རང་ཚོའི་ཟུར་ལ་ལོགས་སུ་སྐད་བཏང་གི་རེད། གཞན་པ་མེད་པ་འདྲ་བྱས་ན་སྐད་བཏང་གི་མ་རེད། ལགས་སོ། The scale is the equipment. Scale ལབ་དུས་ཙམ་པ་ག་རེ་ལབ་ན་ལྗིད་ཁོག་བཀྱག་ཡ་དེ་རེད་ལ་ས། ལགས་སོ། Next slide. འདི་རེད་ད་རྒན་ལགས། རྒན་ལགས་ང་ཚོ་ད་གིན་མི་དེ་ཕ་གི་ལ་ཅོག་ཙེ་ཊེ་བལ་གྱི་ཕར་ཕྱོགས་དེ་ལ་བསྡད་ཀྱི་ར། སྐད་ཆ་དྲིས་ཀྱི་ར། ཨེ་ཇེན་ཊི་དེ་གིས། ཨ་ནི་རྒན་ལགས་ཁྱོད་རང་གིས་ཁ་ཐུག་ཁོ་རང་ཧི་གི་དེ་ལ་ལྗིད་ཁོག་བཀྱག་ཨ་ནི་ཕར་བཞག་ཡ་ལོ། Next slide. འདི་ཁ་ཤས་ཀྱིས་ཅེག་ཨེ་འདྲ་བྱེད་ཡོད་རྒན་ལགས། སོ་སོ་ཇོ་ལགས་དེ་ཕ་གི་ནང་བཏང་ད་མཐོང་གི་འདུག་འདི་ནང་ཞོན་ནས་འགྲོ་ཡ་མ་རེད་ད། མི་ཁ་ཤས་ཆོབ་ལངས་གི་འདུག་འུ་ནང་ཞོན་ནས་མི་ཁ་ཤས་འགྲོ་ད་ཡ་སི་ཀེ་ནིང་བྱེད། མི་ཁ་ཤས་འགྲོ་ས་འདི་འདི་རེད། ཨེ་འདྲ་འགྲོ་སྒོ་འགྲོ་ཅི་ཡོད་རེད། འོ་འདི་ནང་ལོགས་ལ་སོ་སོ་འཛུལ་ནས་སླེབས་དགོས་རེད། འོ་འདི་ལ་ནི་སོ་སོ་གི་སྔོན་ནས་ཆུ་ཚོད་བེལ་ཊི་ལྕགས་ཀྱི་རིགས་ཨེ་འདྲ་ཡོད་ན་ཚང་མ་ཕུད་ནས་བཞག་དགོས་རེད་ད་ལོ། Next slide. Stop over དང་lay over ལབ་ན་གཅིག་པ་གཅིག་སྲིད། Stop over ལབ་ན་ཉེ་ལ་ས་གལ་སྲིད་འགྲོ་ལྟེ་བ་དེ་ང་ཚོ་གི་ཉི་ཧོང་ལ་འགྲོ་ཡ་ཇ་པན་ལ་འགྲོ་ཡ་རེད་དེ། ཡིན་ན་དཀྱིལ་མ་ལ་ང་ཚོ་སིང་ག་པུར་ལ་དགའ་འོ་ཁེ་ས། ད་གིན་ནང་བཞིན་ཁེ་ན་ཌ་ལ་འགྲོ་ཡ་རེད་དེ། པེ་རིས་ལ་དགའ་འོ་ཁེ་ས། འོ་འདི་ལ་ག་ལབ་རེད། Lay over ཡང་ན stop over ལབ་ད་ལོ། Okay. When a starts to enter the plane, do that usually off when the plane leaves. ག་ལབ་འདུག་ལབ་ན། Boarding འགོ་བཙུགས་རེད་ལབ་ན། རྒན་ལགས་ཁྱོད་རང་ཚོ་ད། The plane has start, the plane begins boarding ལབ་དུས་ཙམ་པ་རྒན་ལགས་ཁྱོད་རང་ཚོ་ཡ། ད་ས་ཆ་དེ་ལ་ཁྱོད་རང་གེ་ཊི་ནམ་བར་འདི་ལ་རེད་ཤག་འདི་ཚང་མ་ཧ་གོ་ཚར་རྗེས་ལ་ཨ་ནི་ཁྱོད་རང་སྒུག་བསྡད་དགོས་རེད་བ། ལམ་སང་འགྲོ་ཡ་ཡོད་མ་རེད། སྒུག་བསྡད་འོ་ས་ཆ་ཡིན་འདི་ཁྱི་གི་རེད། ཨ་ནི་སྒུག་བསྡད་དུས་ཡིན་གཅིག་མིན་གཅིག་ཉན་བསྡད་འོ་ད་ཁོ་ཚོ་གི་གསལ་བསྒྲགས་གང་བྱེད་ཀྱི་འདུག་ལྟ་འོ། ཨ་ནི་གསལ་བསྒྲགས་བྱེད་འགོ་ཚུགས། ཨ་ནི་གནམ་གྲུ་གི་གྲངས་ཀ། Flight number 600 leaving from Bangalore to Delhi ལབ་དུས་ཙམ་པ་ག་རེ་ལབ་ན། ཨ་ནི་གནམ་གྲུ་གི་ཨང་གྲངས་600ཡིན་རྒྱུ། ཨ་ནི་ས་ཆ་སྦེང་ལོར་ནས་ལྡི་ལི་ལ་འགྲོ་མཁན་འདི་ད་ང་ཚོ་འོ་འདི་ནང་མི་འགྲོ་མཁན་ཡོད་ན་ད་ང་ཚོ་ཡར་འཛུལ་མི་ལེན་འགོ་བཙུགས་ཀྱི་ཡོད་ལབ་དུས་ཙམ་པ་ག་རེ། ཨ་ནི་བོར་ཌིང་འགོ་བཙུགས་རེད། ད་མི་ཡར་ཞོན་དེ་འགོ་བཙུགས་ལོ། འོ་འདི་ནམ་རྒྱུན་ག་དུས་འགོ་བཙུགས་རེད་ལབ་ན་གནམ་གྲུ་མ་ཕེབས་སྔོན་ནས་ཆུ་ཚོད་ཕྱེད་ཀ་ཡང་ན་ཆུ་ཚོད་1སྔོན་ནས་ཁོ་རང་མི་ནང་ལོགས་ལ་བླུག་ཡ་འགོ་བཙུགས་རེད། གནམ་གྲུ་སིཊ་ནང་ལོགས་ལ། ལགས་སོ། Next slide. འོ་འདི་ལ་བོར་ཌིང་ལབ་ད་ལོ། བོར་ཌིང་། Okay, so the other questions and phrases for the airport ལབ་དུས་ཙམ་པ་ག་རེ་ལབ་ན། ད་ང་ཚོ་གི་དྲི་བ་ད་ཡ་དྲི་བ་ཨིན་ཇི་གཞན་པ་ཡང་དྲིས་བསྐུར་སྲིད་པ་རེད་བ། དྲི་བ་ག་འདྲ་འགྲོ་རེད་ལབ་ན་དཔེར་ན་ཆ་བཞག་ན། Excuse me, where's the American Airline check-in desk? ད་གིན་ཉིད་ལ་ག་རེ་ང་ཚོ་ཅ་ལག་དེ་ཚང་མ་ཅེག་ཨིན་བྱེད་དགོས་རེད་འགྲོ་ལབ་ས། ད་ཅེག་ཨིན་བྱེད་ས་ཁོ་རང་ཧ་མ་གོ་ར་བྱས་ན་ཨ་ནི་ཡང་ང་ཚོ་སྐད་ཆ་དྲི་དགོས་ར། འོ་འདི་སྐད་ཆ་དྲི་སྟངས་ག་འདྲས་མི་འདི་རེད། ཨ་ནི་དཔེར་ན་ཆ་བཞག་ན་རྒན་ལགས་ཁྱོད་རང་ཚོ་གི་ཨ་ད་འདི་ལ་ཨ་མེ་རི་ཀན་ཨེར་ལའིན་སི་ད། འོ་འདི་ནང་བཞིན་ང་ཚོ་གི་སི་པའི་སི་ཇེཊ་ཡོད་རེད། ཨ་ནི་ལུཕ་ཐན་ཟ་ཡོད་རེད། གནམ་གྲུ་མིང་ཡོད་མ་རེད། ཨ་ནི་ཨེར་ཨིན་ཌི་ཡ་ཡོད་རེད། འོ་འདི་ཨ་ནི་ excuse me ལ་མི་སུ་ཐུག་ན་ཡ་ལས་ཀ་བྱེད་མཁན་ཅིག་ཡིན་ན། Excuse me, where is the Air India check-in desk? ཡང་མིན་ན་ where is the SpiceJet check-in desk? ཡང་མིན་ན་ where is the Indigo check-in desk? ད་གནམ་གྲུ་གི་གནམ་གྲུ་སོ་སོའི་གནམ་གྲུ་ག་པ་ལ་ཊི་ཀེ་ཊི་གཏོང་ཡ། འོ་འདི་གི་ཅེག་ཨིན་ཌེ་སི་དེ་ག་པ་རེད་ཟེར་ནས་སྐད་ཆ་དྲིས་ན་འགྲིག་གོ། ཁོ་རང་ཚོ་ཁྱེར་འདུག་ལོ་ཕར་བར་དུ། How many bags can I check? ལབ་དུས་ཙམ་པ་ལ་ག་རེ་ལབ་ན། ང་གིས་གཙོ་བོ་ཅ་ལག་ག་ཚོད་བཏང་ཆོག་རེད་ཟེར། སོ་སོ་མཉམ་པོ་ཁྱེར་ཇོ་ལ་གཅིག་ད་ཡོད་པ་རེད་བ། ཨ་ནི་ཡིན་ནའི་ཕར་ལ་བཏང་ནས་འགྲོ་ཡ་ཇོ་ར། འོ་འདི་ག་ཚོད་བཏང་ཆོག་རེད་ཟེར་ལོ། ཨ་ནི། Will my luggage go straight through or do I need to pick it up at Singapore? ད་གིན་ཉིད་ལ་སོ། ང་ཚོ་ཁ་ཐུག་ཇ་པན་དུ་འགྲོ་གི་རེད་ཟེར་ན་ཅ་ལག་ཨ་ནི་འོ་འདི་དྲི་བ་དྲི་སྟངས་ག་འདྲས་འདུག་ལབ་ན། Will my luggage go straight through or do I need to pick it up in Singapore? ལབ་ས། ཁ་ཐུག་ཕར་འགྲོ་གི་རེད་ཡང་ན་ང་སིང་ག་པུར་ལ་ང་རང་ཅ་ལག་དེ་ཡར་ལེན་དགོས་རེད་ལབ་འདུག་ཨ། ལགས་སོ། Next slide. འདི་དྲི་བ་དྲི་སྟངས་རེད་ད་ལོ། ང་ཚོ་གནས་སྟངས་ཨེ་འདྲ་འཕྲད་པ་རེད་བྱས་ན། How much is the fee? ལབ་ས། How much is the fee ལབ་ན་ང་ཚོ་གི་དངུལ་ག་ཚོད་འགྲོ་གི་རེད་ལབ། དངུལ་ལབ་དུས་ག་གི་ལབ་པ་རེད་ལབ་ན་ད་གིན་ཉིད་ལ། So if your bag is heavier than the weight limits, or if your bag is larger than the size limits, you may need to pay extra, an oversized baggage fee or overweight baggage fee. ག་ལབ་དགོས་རེད་ལབ་ན་ང་རང་ཚོ་གི་ཚད་ཅིག་འཁྱེར་ཆོག་ར། ཀི་ལོ་15འཁྱེར་ཆོག་རེད། ཀི་ལོ་20འཁྱེར་ཆོག་རེད་ལབ་ཡོད་ན། ཀི་ལོ་20དེ་ཡར་བརྒལ་བ་རེད་བྱས་ན་ཨ་ནི་པེ་ཤ་སྤྲད་དགོས་ར། འོ་འདི་དུས་སྐད་ཆ་དྲི་དགོས། How much is the fee? ཡ་སྒོར་མོ་ག་ཚོད་སྤྲད་དགོས་རེད་ཐོས་པ། ལམ་སང་རྒན་ལགས་ག་ཚོད་སྤྲད་དགོས་རེད་མ་ལབ་མ་གཞི་ད་སྐུ་མཁྱེན་ང་ཅ་ལག་འདི་འདི་མ་ཤེས་མེད་ང་གནད་འགག་འདུག་ཨེ་འགྲོ་འགྲེལ་བཤད་རྒྱག་དགོས་རེད་ད་ལོ། དང་པོ་ཁ་ཐུག་ཁོ་རང་ How much is the fee? མ་ལབ་ཤེས་ནི་ཕབ་ཀྱི་རེད་ད་ལོ། བིལ་སྔོན་ཆད་ནས་དང་པོ་ཉིད་ལ་གསལ་བཤད་བྱས་ཊ་རའི་བྱས་ལོ། ད་ང་སྐུ་མཁྱེན་ཅ་ལག་འདི་འདྲ་ཞུ་བ་འཐེན་དགོས་རོ། ཨ་ནི་གལ་སྲིད་མ་ཉན་ང་འདྲ་བྱས་ན་བྱས་ཡོད་མ་རོ། མང་ཆེ་ཞུ་བ་འཐེན་ན་འགྲིག་གི་རེད་ལོ། ཨོ་ཁེ། ཨ་ནི་ཡིན་ནའི་ད་ཀི་ལོ་15་འཁྱེར་ཆོག་རེད་ལབ་ད་ར་ཡ། མི་ཁ་ཤས་ཀྱིས་དོ་པོ་ཆེན་པོ་འདི་མང་དྲགས་ཁྱེར་ཡོད་ན། འདི་རྒྱག་ནས་སྤྲིན་བལ་འདི་རྒྱག་ནས་ས་ཆ་ཟ་གི་རེད་དེ་ལྗིད་ཁོག་འདི་ཡོད་མ་རེད་བ། འོང་འདི་ཨ་ནི་འདི་ང་ཚོ་གི་ལྗིད་ཚད་གཅིག་པོ་ལ་མ་ཡིན་པ་ཤོག་སྒམ་ཆེ་ལོས་དང་འདི་ལ་ལྟ་ནས་ཡང་གོང་རྒྱག་གི་རེད་ད་ལོ། Next slide. ད་འདི་ན་སི་ར། Is the flight on time? ལབ་ས་ད་གལ་སྲིད་གནམ་གྲུ་འདི་དུས་ཚོད་ལ་ཏག་ཏག་ལ་འགྲོ་གི་རེད་ལབ་བྱས། ཨ་ནི་ཨེ་ཇེན་འདི་ག་ལབ་སྲིད་པ་རེད། Yes ལབ་སྲིད་པ་རེད། Yes ད་གིན་ཉིད་ལ་དུས་ཚོད་ཉིད་ནས་ལབ་པ་གཞི་བཟུང་ལ་ཕེབས་ཀྱི་རེད་ལབ་ཀྱི་རེད་ཤག་ལབ་ན། ཨ་ནི་20 minutes delay འདུག་ལབ་ལོ། བཏང་ཤག་ལབ་ལོ། ལགས་སོ། Next slide. Next slide. ད་སྐད་ཆ་ཁ་ཤས་ཡང་ག་རེ་ཞིག་རེད་ལབ་ན། ད་ང་ཚོ་གི་སི་ཀུ་རི་ཊི་ཐུ་རུ་ལ་སྐད་འདུག་ར། སི་ཀུ་རི་ཊི་ལབ་དུས་ཙམ་པ་ལ། ཨོ་ཁེ། སི་ཀུ་རི་ཊི་ལབ་དུས་ད་ང་ཚོ་གི་ལ་གནམ་ཐང་ལ་ད་བམ་འདི་འདྲ་ཊེ་རོ་རི་སི་འདི་འདྲ་སླེབས་མ་སྲིད་པ་མ་རེད། མི་ཁ་ཤས་ཡང་སྲིད་ཇུས་ནག་པོ་འདི་འདྲ་བཏིང་མ་སྲིད་པ་མ་རེད་ར། འོ་འདི་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་གི་མི་མང་པོ་ལ་བརྡབ་གསིག་མ་ཐེབས་ཆེད་དུ་ལ་གང་བྱེད་ཀྱི་རེད། དང་པོ་ནས་ཁོ་རང་ནང་ལོགས་འཛུལ་དུས་ཙམ་པ་ལ་དམ་དྲག་ཧ་ལས་པའི་ཆེན་པོ་རེད། ཡ། འོ་འདི་ལ་ཨ་ནི་ང་ཚོ་གི་ག་རེ་སི་ཀུ་རི་ཊི་ལབ་ད་ལོ། དམ་དྲག་ད་ང་ཚོ་གང་གང་བྱེད་ཀྱི་མེད། དང་པོ་དེ་ག་རེ་ལབ་ན། There are two pieces of equipment in securities. You put your bag through X-ray machine and go walk through the metal detector. ག་ལ་སོ། ང་ཚོ་གི་སི་ཀུ་རི་ཊི་ལ་ཡོད་མ་རེད། དམ་དྲག་བྱེད་ལ་གཙོ་བོ་གཉིས་འགྲོ་གི་ཡོད་རེད་ཟེར། གཅིག་དེ་ག་རེ་ལབ་ན། སོ་སོ་ཅ་ལག་དེ་ཡོད་མ་རེད། མ་ཤིན་ནང་བཏང་དགོས་རེད། འདི་བྱས་ནས་ཨེགས་རེ་མ་ཤིན་ནང་བཏང་དགོས་ཁོ་རང་ཚོ། འོ་འདི་བཏང་ཡ་དེ་གཅིག་བྱས། ད་སོ་སོ་ཨེ་འདི་ཅ་ལག་འགྲོ་ས་མཉམ་པོ་ལ་སོ་སོ་ཨེ་འདི་ཉར་ནས་འགྲོ་ཡ་ཡོད་མ་རེད་བ། འོ་འདི་ལ་གང་བྱེད་ཀྱི་རེད་ལབ་ན། ཕ་གི་ལ་རང་མི་ཨེ་འདི་ཡོད་རེད། སོ་སོ་ལ་ཨེ་འདི་གཟུགས་པོ་ལ་ཡོད་ཨེ་འདི་ཅ་ལག་ཨེ་འདི་ན་ཁྱི་དོག་མི་དོག་ཨེ་འདི་ལག་པ་གི་ལུས་བཤེར་ལབ་ཀྱི་ཡོད་བསམ་སོང་ར། གི་ལ་ཧང་མ་སོང་ཡང་ཐ་སྙད་འདི་འགྲིག་གི། འོ་འདི་ལྟ་ནས་ཡ་ད་ཅ་ལག་ཨེ་འདི་ཁྲིམས་འགལ་ཨེ་འདི་ཁྱི་དོག་མི་དོག་གྲི་དང་ཨེ་འདི་ཁྱི་དོག་མི་དོག་མེ་མདའ་ཨེ་འདི་ཁྱི་དོག་མི་དོག་བམ་དང་ཨེ་འདི་ཁྱི་དོག་མི་དོག་ཡང་ཨེ་འདི་པུ་ལིས་ཨེ་འདི་ལྟ་མཁན་འདི་ཡོད་རེད། འོ་འདི་ལ་ག་རེ་མེ་ཊལ་ཌི་ཊེག་ཊར་ལ་འགྲོ་ལོ། Some airport also use body scanner for more careful check. ཁ་ཤས་ཀྱིས་ལ་ང་ཚོ་ཨེ་འདི་ད་ཡ་མོལ་ཨེ་འདི་ལྕགས་འགྲོ་གི་སོ་སོ་གཟུགས་པོ་ལ་ཡང་མ་ཨེ་འདི་བཏང་གི་ཏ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 ི་ལ་ཡ། བོ་ཌི་སི་ཀེ་ནར་ལབ་ད་ལོ་ཅེག་བྱས། ཨེགས་རེ་མ་ཤིན་ལབ་དུས་ཙམ་པ་ལ་སོ་སོ་ཅ་ལག་ཨེ་འདི་བཏང་ང་བྱོས་ར། བཏང་ང་འདི་ག་རེ་ལབ་ན་ཨེ་འདི་འགྲོ་ཐག་པ་འགྲོ་བྱོས་ཁོ་རང་འགྲོ་འདིར་སྐོར་ར་རྒྱག་ན་འོ་འདི་ལ་སོ་སོ་བཞག་འོ་རེད། ཨ་ནི་ཁོ་རང་ཚོ་ཡར་ཁྱེར་ནས་འགྲོ་ད་ལོ། ལགས་སོ། Next slide. འདི་རེད། ལག་པ་མི་འདི་ལྟ་ད་པུ་ལིས་འགྲོ་ཅིག་འདུག་ཨ། འོ་འདི་གི་ལག་པ་ལ་ཏི་ཏི་ཏི་ལབ་དེ་ཁྱི་དང་འོ་འདི་གཟུགས་པོ་ལ་ཡར་མར་ཨེ་འདི་ཨེ་འདི་བྱེད་ད་ར། ལྕགས་ཨེ་འདི་ཡོད་ན་ཨ་ནི་ཏི་ཏི་ཏི་ལབ་སྐད་རྒྱག་གི་རེད། དེ་ནང་བཞིན་ཧ་གི་སྒོ་ནས་ཅིག་ཡར་འཛུལ་འདུག་ཨ། གློག་ལྗང་ཁུ་དང་དམར་པོ་འདྲ་ཅིག་མཐོང་གི་འདུག་གལ་སྲིད་རྒན་ལགས་ཁྱོད་རང་གི་གཟུགས་པོ་ལ་ལྕགས་དང་ཨེ་འདི་རིགས་ཡོད་འདྲ་བྱས་ན་ཁ་ཐུག་ཁོ་རང་ཧ་གི་གློག་དམར་པོ་འདི་འབར་གི་རེད། གློག་དམར་པོ་འབར་ན་ཨ་ནི་ཡང་དམ་དྲག་སྒོ་ནས་ཅེག་བྱེད་ཀྱི་རེད། གློག་ལྗང་ཁུ་འདི་འབར་བ་ཡིན་ན་འགྲིག་རེད། ཅ་ལག་འདི་ལྟ་ད། ཕ་གི་ཟུར་ལ་ཅ་ལག་སྒམ་གཅིག་བཏང་གི་འདུག་ཨ། འོ་འདི་ཨེ་འདྲས་འགྲོ་ཅིག་ན་བཏང་དགོས་ད་ལོ། འོ་འདི་ལ་ཀོན་ཝེ་ཡར་བེལ་ཊི་རེད། X-ray machine. Next slide. འདི་རེད། འདི་གཅིག་ག་ལབ་ཀྱི་རེད་ལབ་ན་རྒན་ལགས་ཁྱོད་རང་ཚོ་ད་གནམ་ཐང་ནས་མར་བབས་པ་འདྲ་བྱས་ན་ད་སོ་སོ་ཅ་ལག་འཚོལ་དགོས་ར། ཨེ་འདྲས་སོ་སོ་གི་ངའི་ག་ཅི་གལ་སྲིད་སུཊ་ཀེས་ཅིག་ད་རྒན་ལགས་ངའི་གི་ཅ་ལག་འདི་ཧི་གི་སེའུ་ཅིག་ད་སྒམ་སེའུ་ཕ་གི་ཉར་ནས་སླེབས་བསྡད་དོ། འོ་དེ་ངའི་གི་ཅིག་ན་ཨ་ནི་ང་དེ་ཟུར་ལ་སྒུག་བསྡད་འོར་ད་ར། ཨ་ནི་ཕ་ནས་ནི་ནག་པོ་འདྲ་བོ་ཅིག་ནི་ད་ཅ་ལག་ཨེ་འདྲས་ཐོན་ནས་སླེབས་རེད། ཨ་ནི་ང་རང་སོ་སོ་ཅ་ལག་སླེབས་དུས་ཙམ་པ་ལ་ཁ་ཐུག་འཐེན་སོ་སོ་ཅ་ལག་མར་ཉར་ནས་བསྡད་འོར། ཨ་སོ་སོ་ཅ་ལག་རག་ཚར་ན་དེ་ནས་ནི་མར་ལེན་ཚར་ན་ཨ་ནི་སོ་སོ་ཁྱེར་ནས་འགྲོ་ཡ་རེད་ལོ། མི་གཞན་པ་ལེན་ལ་སྒུག་བསྡད་ཡོད་མ་རེད། སོ་སོ་ཁྱེར་ནས་འགྲོ་ཡ་རེད། སོ་སོ་ཅ་ལག་ངོ་ཤེས་ན། ལགས་སོ། Next slide. འདི་ལ་ཀོན་ཝེ་ཡར་བེལ་ཊི་ལབ་ད་ལོ། Next slide. Okay. ད་ཡང་དྲི་བ་བཏང་གི་ད། ཨེ་ཇེན་ཊི་གིས། Please lay your bag flat on the conveyor belt and use the bin for small objects. ལབ་དུས་ཙམ་པ་ལ་ག་རེ་ལབ་ན། སོ་སོ་གི་ཅ་ལག་ཆུང་པོ་འགྲོ་ཡིན་ན་ཨེ་འདྲས་སི་ཀེ་ནིང་བྱས་ནས་བཏང་དགོས་འདུག་ཨ། ཨ་ནི་དེ་ནང་བཞིན་རྒན་ལགས་ཁྱོད་རང་གི་ཁ་པར། གློག་ཀླད། ཨ་ནི་རྒན་ལགས་ཀྱི་ད་ཆུ་ཚོད། འོ་འདི་ཚོ་དང་ཡང་ཟུར་ལ་ང་ཚོ་གི་ཅ་ལག་བཞག་ས་ཅིག་ཡོད་རེད་ཡ། ཊེ་འདྲ་བོ་ང་ཚོ་ཊེ་འདྲ་བོ་ཆུང་ཆུང་ཅིག་ཡོད་རེད། འོ་འདི་ནང་ལ་སོ་སོ་གི་ཁ་པར་དང་ཅར་ཇར་འདྲ་བོ་དང་ཨ་ནི་ཆུ་ཚོད་དང་ཨེ་འདྲ་ཚང་མ་འོ་འདི་ནང་བླུགས། ཨ་ནི་ཕ་གི་ནང་བཏང་བཞག་པ་ལོ། ཁྱོད་རང་རྒན་ལགས་ཁྱོད་རང་གྱོན་ནས་འགྲོ་ཡ་ཡོད་མ་རེད་ད། འོ་འདི་ཨ་ནི་གྱོན་ནས་འགྲོ་བ་རེད་ཅེ་ན་ལྕགས་དང་དེ་ཚོ་ཡོད་ར། མོ་བཱའིལ་དང་དེ་ཚོ་ཚང་མ་ཏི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 ་ལབ་སྐད་རྒྱག་ཨ་ནི་རྒན་ལགས་ནང་ལོགས་བཏང་གི་མ་རེད། བྱས་ཙང་སྔོན་ནས་ཁོ་རང་ཅ་ལག་དེ་ཚོ་བཏང་དགོས་བཏང་། ཨ་ནི་ཟུར་ལ་ཊེ་ཨ་ནི་ཆུང་ཆུང་ཅིག་ལེན་ཡོད་རེད། སྣོད་ཆུང་ཆུང་ཅིག་ལེན་ཡོད་རེད་ད། སྣོད་དེ་ཡར་ཚུར་ལེན། ཆུ་ཚོད་ཕུད། རྒན་ལགས་ཁྱོད་རང་ཚོ་ཡང་མཚམས་མཚམས་བེལ་ཊི་བཏགས་སྲིད་པ་ར། བེལ་ཊི་དེ་མར་ཕུད་ནས་ཕར་བཞག་ཨ་ནི་ཁ་པར་དེ་ཚོ་ཕར་བཞག་ལེབ་ཊོབ་དེ་ཚོ་ཕར་བཞག་ཅར་ཇར་དེ་ཚོ་ཕར་བཞག་ཨ་ནི་ཁོ་རང་ལོགས་སུ་ཁ་ཁ་བཏང་དགོས་རེད། སོ་སོ་མི་གོམ་པ་བརྒྱབ་ནས་འགྲོ་ས་ཁ་ཁ་ཅིག་ཡོད། ད་གིན་སྒོ་འདྲ་བོ་ཅིག་ད། འོ་དེ་མི་དེ་གོམ་པ་རྒྱག་ས་དེ་རེད་ལོ། ཨ་ནི་ཨེ་ཇེན་གྱི་གང་ལབ་ཀྱི་འདུག་ལབ་ན། ད་བསྟན་འཛིན་གྱི་གང་ལབ། Do I need to take my laptop out of the bag? ལབ་དུས་ཙམ་པ་ལ་ངེད་ཀྱི་གློག་ཀླད་དེ་བེག་གི་ཕྱི་ལོགས་ལ་བཏོན་དགོས་རེད་ལབ་ད། ཨ་ནི་ཨེ་ཇེན་དེ་ག་རེ། Yes, you do. Take off your hat and shoes too ལབ་ས། རེད་རེད། ཁྱོད་རང་གི་ལེབ་ཊོབ་དེ་ཇོ་ལ་ནས་མར་བཏོན་ནས་ཁ་ཁ་བླུག་དགོས་རེད། སྣོད་ཁ་ཁ་དེ་ནང་བླུག་དེ་མ་ཡིན་པ་ཨ་ནི་སོ་སོ་གི་ཞྭ་མོ་དང་སོ་སོ་གི་ལྷམ་ཡོད། ཇུ་ཏ་ཇུ་ཏ་དེ་ཚོ་གི་ཁ་ཤས་ཕུད་དགོས་ད་ལོ། གནས་སྐབས་ཁ་ཤས་ལ་ཇུ་ཏ་དང་ཚང་མ་ཕུད་ནས་འགྲོ་དགོས་རེད། འོ་འདི་རེད། ལགས་སོ། Next slide. ཨེ་ཇེན་གྱིས་ལབ་ད། Please step back. Do you have ད་གལ་སྲིད་ཡ་ཏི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 ་ལབ་རེ་བྱས་ན་ཨ་ནི་ཨེ་ཇེན་གྱིས་ག་ལབ་རེད། ཕར་ཤོག་ད་འདི་ཟུར་དེ་ལ་ཕར་འཁྱེར་ར། ཨ་ནི་ཁྱོད་རང་གི་སྦ་ཁུག་ནང་ལ་ལྡེ་མིག་འདྲ་བོ་དང་ཕོན་འདྲ་བོ་དང་ཨ་ནི་པེ་ཤག་སིལ་མ་ཡིན་འདི་འཁྱེར་ཡོད་ལབ་ར། ཨ་ནི་རྒན་ལགས་ཀྱིས་ག་ལབ་ར། འཁྱེར་ཡོད་ན་འཁྱེར་ཡོད། ཨ་ནི་འོ་འདི་ཡང་ཅ་ལག་འདི་ཟུར་ལ་བཏོན། ཡང་སྒོ་ནས་སྒོ་འདི་ནང་འཛུལ་འགྲོ། ཏི་ཏི་ལབ་ཀྱི་འདུག་མི་འདུག་ལྟ་བར་ད་ལ། ཨ་ནི་གལ་སྲིད་མེད་ཨ་ནི་འདི་ན་ག་རེ་དང་། I don't think so འདྲ་བོ་དང་ངེད་ཀྱི་ཡོད་ས་མེད་ལབ་ཅོ། ཨོ་ལབ་ད་ཡང་རྒན་ལགས་དྲན་པ་སོས་ད། Let me try taking off my belt. ངེད་ཀྱི་བེལ་ཊི་འདི་ཕུད་ཡ་ཐབས་ཤེས་བཏང་དགོས་ལབ་ཅོ། ག་ནི་ན་བེལ་ཊི་འདི་ལ་ང་ཚོ་གི་ཀོ་བ་ད་རེད་དེ། ཡིན་ན་སྒོ་དེ་ཡང་ང་ཚོ་གི་ལྕགས་འདྲ་བོ་འདི་ལིག་འདུག་ཨ། བྱས་ཙང་འོ་འདི་གི་སྐད་རྒྱབ་མེད་ན་ཟེར། ཨ་ནི་རྒན་ལགས་ཡང་བེལ་ཊི་འདི་ཕུད་ནས་ཕར་བཏང་། ཨ་ནི་རྒན་ལགས་ཁྱོད་རང་ཡང་ཁ་ཁ་སླེབས་དགོས་ད་ལོ། ཨེ་ཇེན་གྱིས་ད་སྐད་ཏི་ཏི་ཏི་རྒྱག་ཡོད་མ་རེད། ཨ་ནི་ཨེ་ཇེན་གྱིས་ག་ལབ་རེད། Okay, come through ལབ་ན་ད་འགྲིག་ཤག་ཟེར། ཡར་ཤོག་ལབ་ལོ། ཨ་ནི་ཨེ་ཇེན་གྱིས། You are all set ལབ་དུས་ཙམ་ད་ཁྱོད་རང་འགྲིག་ཤག་ད་འགྲིག་ཤག་ད་ཁྱོད་རང་གནམ་གྲུ་ནང་ཞོན། ཨ་ནི། Enjoy your flight འདྲ་བོ་ད། འོ་འདི་ལབ་རེད། ལགས་སོ། Next slide. ད་announcement at the gate ལབ་ས། ད་གེ་ཊི་ལ་ནང་ལོགས་མ་འཛུལ་སྔོན་ནས་ད་ང་ཚོ་སྒུག་བསྡད་ཡོད་རེད་ལབ་ས། གེ་ཊི་ནམ་བར་15ལ་རེད་ལབ་དེ་ནི་སྒུག་བསྡད་ཡོད་ར། འོ་འདི་དུས་ཙམ་པ་ཨ་ནི་ཧེ་གེ་སྒང་ནས་གསལ་བསྒྲགས་ཡིན་ནི་བྱེད་དེ་རེད། གསལ་བསྒྲགས་དེ་ཡག་པོ་བྱས་ཉན་དགོས་རེད། གསལ་བསྒྲགས་དེ་ནང་གཙོ་བོ་ག་ལབ་ཀྱི་རེད། སོ་སོ་གི། Airports are divided into terminals. Terminals དེ་ཨེར་པོར་ཊི་དེ་ཡོད་མ་རེད། གེ་ཊི་མང་པོ་ཅིག་ལ་དབྱེ་བ་ཕྱེ་ཡོད། གེ་ཊི་དང་པོ། གེ་ཊི་གཉིས་པ། གེ་ཊི་གསུམ་པ། གེ་ཊི་བཞི་པ་ལབ་ནས་ཡོད་མ་རེད། འོ་འདི་དུས་ཙང་སོ་སོ་གེ་ཊི་ནམ་བར་15རག་པ་རེད་ཅེ་ན་15དེ་ལ་འགྲོ། སྒུག་བསྡད་དགོས་ར། ཨ་ནི་ཕ་ནས་ནི་གསལ་བསྒྲགས་བྱེད་ཀྱི་རེད་བ། འོ་འདི་ལ་ཨ་ནའུན་སི་མེན་ཊི་ལབ་རེད། ཨ་ནི་ཨ་ནའུན་སི་མེན་ཊི་གཙོ་བོ་གང་འདྲ་བོ་བྱེད་ཀྱི་རེད་ལབ་ན། Next slide འགྲོ་དང་། གི་ལ། Next slide, please. Yeah. རྒན་ལགས་ཁྱེད་རང་ཚོ་གཟིགས་དང་ར། འདི་རེད། ང་ཚོ་རྐུབ་བཀྱག་ཡིན་འདི་བསྡད་ས་ཡོད་དེ། ཨེ་འདྲ་འགྲོ་ག་ལ་རེད་ད། ད་ངས་ལབ་ས་འདི་ནང་ལ། འོ་པར་འདི། རྒན་ལགས། The previous slide. འདི་ལ་ང་ཚོ་ག་རེ་ལབ་ན་ཡོད་མ་རེད། བསྡད་ས་འགྲོ་འདི་རེད། གེ་ཊི་ནམ་བར་འདི་ལ་རེད། སོ་སོ་བསྡད་ནས་འདི་ལ་བསྡད་འདུག་ར། འདི་ལ་བསྡད་དུས་ལའུན་ཇི་འདི་ལ་བསྡད་དུས་ཙམ་པ་ཨ་ནི་སྒང་ནས་གསལ་བསྒྲགས་བྱེད་ཀྱི་རེད། ཁྱེད་རང་སྦེང་ལོར་ནས་ལྡི་ལི་ལ་འགྲོ་མཁན་གནམ་ཐང་འདི། ཨ་ནི་ད་ཆུ་ཚོད་ཕྱེད་ཀ་རྗེས་ལ་ད་འགྲོ་གི་ཡོད། ད་མི་ཚང་མ་ཡར་བཞེངས་རོགས་གནང་། ཨ་ནི་ཁྱོད་རང་ཚོ་ལན་བསྒྲིགས་ནས་ནང་ལོགས་འཛུལ་ག་ཤོག་ལབ་ལོ། ཨ་ནི་འོ་འདི་དུས་སོ་སོ་བང་སྒྲིག་ག་འགྲོ་གི་རེད། ལགས་སོ། Next slide. United Airlines Flight 8། ད་འདི་གསལ་བསྒྲགས་བྱེད་སྟངས་ལ་སྐོར་དུ་ལོག་རྒན་ལགས་མི་ཨ་ནི་གསལ་བསྒྲགས་ཨེ་འདྲ་འགྲོ་བྱེད་ཀྱི་རེད་ལ། ད་United Airlines གི་ཚབ་ལ་གནམ་གྲུ་འདི་མི་ང་ཚོ་གི་Air India ཞོན་གྱི་ཡོད་པ་བྱས། ཡང་མིན་ན་SpiceJet ཞོན་གྱི་ཡོད་པ་བྱས། SpiceJet flight number 880 to ཨ་ནི་Delhi is now boarding ལབ་དུས་ཙམ་པ་ད་མི་ཞོན་འགོ་བཙུགས་འདུག་ལབ་ཅག་འདི་དུས་རྒན་ལགས་ཁྱོད་རང་བང་སྒྲིགས་ལབ་དགོས། ད་ནང་ལོགས་འཛུལ་ཡ་ལ་ཡོད་མ་རེད། ཨ་ནི་please have your boarding pass and identification ready for boarding. ཨ་ནི་གང་ལབ་ཀྱི་ལབ་ན་ཁྱོད་རང་ཚོ་གི་ད་གིན་ངེད་ལ་བོར་ཌིང་པཱ་སི་ཅིག་སྤྲད་ཀྱི་ད། ནང་ལོགས་གནམ་ཐང་ཁོ་རང་འཛུལ་དུས་ཙམ་པ་ནས་གེ་ཊི་ནང་ཨ་ནི་འོ་འདི་གྲ་སྒྲིག་བྱས་ནས་བཞག་ཕྱི་ལོགས་བཏོན་ནས། དེ་མ་ཟད་སོ་སོ་ཡི་པཱ་སི་པོར་དང་དེ་ཚང་མ་གྲ་སྒྲིག་བྱས་ནས་བཞག་ལབ་ལོ། འོ་འདི་གྲ་སྒྲིག་བྱས་ནས་བཞག་ཨ་ནི་རྒྱ་གར་ནང་ལོགས་ཕར་ཚུར་འགྲོ་ཡ་ན་སོ་སོ་ཡི་ཨ་དྷར་ཀར་འདི་གྲ་སྒྲིག་བྱས་ནས་བཞག་ན་འགྲིག་གི་རེད། ཨ་ནི་we would like to invite our first and business class passenger to board ལབ་ས། འདི་དུས་ག་རེ་ལབ་དུས་ཙམ་པ་ཡོད་མ་རེད། ད་ང་ཚོ་གི་ཡ་ འགྲོ་ལབ་དུས་ཙམ་པ་ད་ང་ཚོ་གི་འགྲོ་ཡ་འགོ་བཙུགས་ཀྱི་ཡོད་ལབ་པ། ད་ང་རང་ཚོ་ཁ་ཤས་མཚམས་མཚམས་འགྲོ་ཡ་ཡོད་མ་རེད། ག་རེ་ལབ་ན་ང་ཚོ་སྤྱིར་བཏང་ནི་ཁ་ཤས་ལ་རྒན་གཞོན་བང་རིམ་ཡོད། དེ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་གི་མི་སྣ་དྲག་པ་དེ་ཚོ་སྔོན་བཏང་གི་རེད། ཨ་ནི་ང་རང་ཚོ་ཨ་ནི་རྗེས་རྗེས་ལ་འགྲོ་ཡ་རེད་ད་ལོ། ཨ་ནི་མི་སྣ་དྲག་ག་དྲག་ག་དེ་ཚོ་སྔོན་ལ་སྐད་བཏང་དུས་ཁོ་རང་ཚོ་དང་པོ་འགྲོ་གི་རེད། སྔོན་ལ་འགྲིག་གི་ཁ་ན་གོང་ཆེ་དང་ཡིན་དུས་ཙམ་པ་ལ་ཁོ་རང་ཚོ་ལ་ཡང་ཅིག་ཐོས་པ་འགྲོ་ཅིག་ཆུ་གུ་ར། ཨ་ནི་སྣེ་ལེན་ཞུ་སྟངས་དེ་ཐོས་པ་འགྲོ་ཅིག་ཁོ་རང་ཚོ་དང་པོ་ཁོ་རང་ཚོ་སྔོན་ལ་བཏང་། ཨ་ནི་གཞི་ལ་མི་གཞན་པ་དེ་ཚོ་བཏང་གི་རེད་ད་ལོ། Next slide. We are now inviting passenger with small children and any passenger. དང་པོ་དེ་སུ་སྐད་བཏང་སོང་། Business class ལབ་ས། Business class ལབ་དུས་ཙམ་པ་ག་རེ། ཊི་ཀེ་ཊི་གོང་ཆེན་པོ་ཅིག་ཡོད་རེད་ད་ར། ང་ཚོ་གི་ནམ་རྒྱུན་ང་ཚོ་གི་ཊི་ཀེ་ཊི་ནམ་རྒྱུན་འགྲོ་ཡ་དེ་ལ་སྒོར་མོ་2000ཡིན་པ་རེད་བྱས་ན། ཁོ་རང་ཚོ་གི་སྒོར་མོ་7000་8000ཨེ་འདྲ་འགྲོ་ཤེས་ལོ། གནམ་གྲུ་གཅིག་པོ་གཅིག་སིམ་འཕུར་གྱི་ཡོད་རེད་དེ། གོང་ཆེ་འགྲོ་གི་ཡོད་རེད་ཁོང་ཚོ་གི། འོ་དེ་ཚོ་སྔོན་ལ་འགྲོ་གི་རེད། ཨ་ནི་ནེག་སི་ཊི་ལ་སུ་འགྲོ་གི་འདུག་ལབ་ན། We are now inviting passengers with small children and any passenger requires special assistance of being boarding ལབ་ས། ག་ལབ་འདུག་ལབ་ན། དང་པོ་དེ་གོང་ཆེ་དེ་ཚོ་བཏང་ས། ད་གཉིས་པ་དེ་ཚོ་ལ་སུ་རེད་ལབ་ན། ད་སྐྱེ་དམན་སྤུ་གུ་ཡོད་རྒྱུ། སྤུ་གུ་ཆུང་ཆུང་ཡོད་འདྲ་ཡོད་རྒྱུ། ཡང་ན་མི་སྐྱོན་གྱི་ཡོད་འདྲ་ད། ད་ག་འདྲ་ལབ་དགོས་རེད། ད་ནད་པ་ཡོད་འདྲ་འདུག་འོ་དེ་ཚོ་ཡང་ཁོང་ཚོ་ལ་དམིགས་བསལ་བཏང་ནས་ཡང་ཁོ་རང་ཚོ་སྔོན་ལ་བཏང་གི་རེད་ལོ། ཨ་ནི་རྗེས་ལ་ཨ་ནི་ང་ཚོ་ག་རེ། Now we would now like to invite all the passengers. ད་པེ་སེན་ཇར་གཞན་པ་ཚང་མ་ད་ཕེབས་ན་འགྲིག་གི་ཤག་ལབ་ཀྱི་རེད་ལོ། འོ་འདི་དེ་ནི་ང་ཚོ་ལན་འགྲིག་ཨེ་འདྲ་ཆོག་རེད། ཨ་ནི་this is the ཨ་ནི་ཡང་མཚམས་མཚམས་ག་རེ་ལབ་ན། མི་ཁ་ཤས་རྗེས་ལུས་ཐེབས་མ་སྲིད་པ་མ་རེད་བ། ད། This is the final call, final boarding call for the United Airlines ཨེ་འདྲ་ལབ་དུས་ག་རེ་ལབ་ན། ད་མཐའ་མ་ལ་གསལ་བསྒྲགས་ཅིག་ཞིག་རེད། ད་ང་ཚོ་གནམ་གྲུ་མ་ཕེབས་སྔོན་ནས་མི་ཁ་ཤས་ཅིག་སླེབས་ཐུབ་མེད་པ་འདྲ་བྱས་ན། ད་ངེད་ཀྱིས་མཐའ་མ་ལབ་ཀྱི་ཡོད། ད་བསྟན་འཛིན་ལབ་མཁན་དེ། གནམ་གྲུ་དེ་འཕུར་ཡ་རེད་འདུག་ད་བསྟན་འཛིན་ཁྱེད་རང་གནམ་གྲུ་དེ་འཕུར་ཡ་རེད་ཤག་བྱས་ཙང་ཨ་ནི་གང་མགྱོགས་མགྱོགས་ཡར་ཕེབས་རོགས་གནང་། གང་ཡར་མགྱོགས་མགྱོགས་ཕེབས་རོགས་གནང་ཟེར་ནས་ཨ་ནི་ཁོ་རང་ཚོ་ཨེ་འདྲ་གསལ་བསྒྲགས་ཅིག་བྱེད་ཀྱི་རེད། ཨ་ནི་འདི་གསལ་བསྒྲགས་མཐའ་མ་འདི་རྫོགས་ཚར་བས་ན་ཨ་ནི་གནམ་གྲུ་སྒོ་བརྒྱབ་འཕུར་བཞག་གི་རེད། སོ་སོ་ལྷག་པ་འདྲ་ཞིག་ན་ལྷག་པ་རེད་ལོ། Next slide. ད་ཡང་སྐད་ཆ་བཤད་སྟངས་ཅིག་ག་རེ་ལབ་ན། གནམ་གྲུ་ནང་ག་རེ། The people ང་ཚོ་གི་ཁ་ལག་ཡར་མར་སྤྲད་བྱེད་ཀྱི་དེ་ཚོ་ལ་ flight attendant རེད་འདུག་ལོ། ཨ་ནི་འོ་དེ་ཚོ་གི་ག་རེ། འོ་དེ་བུ་གི་ཡོད་རེད། བུ་མོ་གི་ཡོད་རེད། ལས་ཀ་དེ་བྱེད་མཁན། ལགས་སོ། Next slide. འོ་དེ་ཚོ་མཉམ་པོ་སྐད་ཆ་ག་འདྲ་བཤད་གི་ལབ་དགོས་ལོ། དེ་འདྲ་འགྲོ་རེད། ཀྲོ་ལི་གིས་ཨ་ནི་ཡར་མར་ཁ་ལག་སྐྱེལ་བྱེད་ཀྱི་འདུག་ལོ། ཁ་ལག་མཐོང་རང་དངོས་གནས་སུམ་གྲོད་ཁོག་ཞུ་ཏོ་ཡིན་ད། Next slide. ཁ་ལག་རྒན་ལགས་ང་ཚོ་གི་རྐུབ་བཀྱག་ལ་ཨེ་འདྲ་སྒང་མར་འཐེན་བྱེད་ཡོད་ད་ར། འོ་དེ་འཐེན་ནས་སོ་སོ་ཅོག་ཙེ་ལ་ཁ་ལག་བཞག་ཡོད་ད་ལོ། ཨ་ནི་ཁ་ལག་ཟ་ཡོད་རེད། Next slide. Sir, are you vegetarian or non-vegetarian? རྒན་ལགས་ཁྱེད་རང་དཀར་ཟས་ཟ་མཁན་ཡིན་པས་དམར་ཟས་མཆོད་མཁན་ཡིན་པས་ཅིག་ཡོད། ཨེ་འདྲ་འགྲོ་དྲི་བ་དྲིས་རེད། ད་ཤ་ཟ་མཁན་ཡིན་པས་ཤ་མ་ཟ་མཁན་ཡིན་པས་ཟེར་ར། Vegetarian ལབ་ན་ཡོད། དཀར་ཟས་རང་མཆོད་མཁན་དེ་ཚོ་རེད་ད་ལོ། ཚལ་དང་འདྲ་རིགས་ཟ་མཁན་དེ་ཚོ། Non-vegetarian ལབ་ན་ཨ་ནི་ང་ཚོ་གི་ཤ་ཟ་མཁན་དང་འདྲ་ཡོད། འོ་དེ་ཚོ་ལབ་དགོས་རེད། ཨ་ནི་བསྟན་འཛིན་ཡིན་པ་རེད་ཅེ་ན། ཨ་ནི་ I'm a non-vegetarian ལབ་ན་འགྲིག་གི་རེད། ང་ཤ་ཟ་གི་ཡོད་ལབ་དགོས་རེད་ད་ལོ། འོ་དེ་དུས་ཨ་ནི་ཁོ་རང་ཚོ་གིས་གང་དྲི་བ་དྲི་གི་རེད་ལ། Chicken དགོས། Pasta དགོས་འགྲོ་ད། ཨ་ནི་ང་ཚོ་གིས་མགོ་མ་ཚོས་པ་འདྲ་བྱས་ན་ sorry ལབ་ཀྱང་ pardon ལབ་ན་འགྲིག་གོ། ཨ་ནི་ཁོ་རང་ཚོ་མགོ་ནས་ལབ། Would you like chicken? Would you like chicken or pasta ལབ་ཀྱང་། Chicken མཆོད་ཡིན་ན་ pasta མཆོད་ཡིན་ན། ཨ་ནི་ང་ཚོས་གང་ཟ་མཁན་ཁྲོད་ནས་ I will have the chicken ལབ་ཀྱང་། ཨ་ནི་ next slide འོ་འདི་རེད། ཨ་ནི་ཡང་དྲི་བ་གང་དྲིས་ལབ་ན། Anything to drink ལབ་ཀྱང་། ད་ང་ཚོ་གི་བཏུང་ཡས་འགྲོ་འདི་བཏུང་གི་ཡིན་པས་ལབ་ད། ཨ་ནི་བསྟན་འཛིན་གྱིས་ག་ལབ་འདུག་ལབ་ན། What kind of soda do you have? ཁྱོད་རང་གི་བཏུང་ཡས་ལ་གང་གང་ཡོད་འགྲོ་ད། ཨ་ནི་ flight attendant གིས་ག་ལབ་སོང་ལབ་ན། Coke, Diet Coke, orange. Oh my God. Okay. ལགས་སོ། དགོངས་དག་རྒན་ལགས། ལམ་ཁ་ཡོད་དུས་ཙམ་པ་ལ་ཁྱི་མང་པོ་ཕིག་ལི་འདུག་ར། ཨ་ནི་ flight attendant ལབ་དུས་ཙམ་པ་ལ་ད་ཡ། ད་གིན་ཉིད་ལ་ཇུས་དགོས་ལ། ཨ་ནི་ཇུས་ཀྱི་དགོས་དགོས་འདི་དགོས་འདི་དགོས་ལ་དྲི་བ་དྲིས་ར། ཨ་ནི་རྒན་ལགས་ཁྱོད་རང་གང་དགོས་ཡོད་པ་འདི་ལབ་དགོས་རེད། ཨ་ནི་འགྲིག་ར། ཐུགས་རྗེ་གནང་ལབ་རེད། Next slide. ད་ཡང་སྐད་ཆ་བཤད་དུས་ཙམ་པ་ལ་ཡ། If you don't understand what the flight attendant said, གལ་སྲིད་ཁོང་ཚོ་གིས་སྐད་ཆ་ལབ་རྒྱུ་དེ་མགོ་མ་ཚོས་པ་འདྲ་བྱས་ན་ནི་ཕར་ལ་ག་རེ། Sorry ལབ་ན་དགོངས་དག་ལབ་པ་འདྲ་བྱས་ན་ཁོ་རང་ཚོ་ཡང་མགོ་ནས་དྲི་བ་དེ་དྲི་གི་རེད་ལོ། ཡང་ན་ pardon ལབ་ནས་འགྲིག་གི་རེད། ཨ་ནི་ཁོ་རང་ཚོས་མགོ་ནས་ལབ་གི་རེད། སྐད་ཆ་ད་གིན་དྲི་བ་དྲི་རྒྱུ་དེ་མགོ་ནས་ཡང་བསྐྱར་ལབ་གི་རེད་ལོ། If you want to ask for something, you can use the phrase, "Can I have? Could I have?" ཨ་ནི་གལ་སྲིད་རྒན་ལགས་ཁྱོད་རང་གཅིག་དགོས་ཡིན་ན། ཨ་ནི་འགོ་བཙུགས་དུས་སྐད་ཆ་ཨེ་འདྲས་ལབ་ན་འགྲིག་གོ། Can I have? ཨ་ནི་རྒན་ལགས་ཁྱོད་རང་གང་དགོས་ཡིན་ན་འོ་འདི་ལབ་ན་འགྲིག་གོ། དཔེར་ན་ཆ་བཞག་ན། Can I have a blanket? Because I'm feeling cold. ལབ་ན་ང་ལ་བྷ་ལན་ཀེཊ་འདི་སྤྲད་ཀྱང་ང་གྲང་གི་འདུག། ཡང་ན། Can I have a soda? Can I have a water? Can I have a coffee? གང་ལབ་ན་རྒན་ལགས་ཁྱོད་རང་Can I ལབ་ན་འགྲིག་གོ་རེད། Can I have ལབ་ན་འགྲིག་གོ་རེད། ཡང་ན་Could I have ལབ་ན་འགྲིག་གོ་ལོ། Next slide. གནམ་གྲུ་ནང་འགྲོ་དུས་འདི་ཚོ་ཨ་ནི་འདྲ་རོ། Can I have a napkin? Can I have a towel? Could I have a coffee? འདི་ཚོ་Can I have a water bottle? ཨེ་འགྲོ་ད་འོ་འདྲ་ལབ་ན་འགྲིག་གོ། Next slide. འདི་འདྲ་ཐ་སྙད་འདི་ཚོ་ལབ་ན་འགྲིག་གོ་ད་ལོ། Can I have a pillow? Can I have a blanket? Can I have a pair of headphones or earbuds? མཚམས་མཚམས་ཡ་མཚན་ལ་སྐད་ཚ་བོ་ཡིན་ན་ཨ་ནི་རྒན་ལགས་ཁྱོད་རང་ཚོ་གི་earbuds སྤྲད་ད་ལབ་ན་ཁོ་རང་ཚོ་ལམ་སང་སྤྲད་ག་ལེགས་ཡང་ཨམ་ཅོག་ནང་རྒྱུས་ཨ་རམ་ཅིག་ཉར་བསྡད་ཡོད་ལོ། ཨ་ནི་Can I have some water, coffee, tea? གང་ལབ་ནས། ཨ་ནི་Can I have extra napkin? ལབ་དུས་ཙམ་ང་ལ་རས་ཐོ་བ་འདི་སྤྲད་གས། ཡང་ན་tissue paper ཐོ་བ་སྤྲད་གས་ལབ། Next slide. Okay, ད་ང་ཚོ་གནམ་གྲུ་ལ་ཡོད་མ་རེད། ད་གིན་ངས་ལབ་ས་མི་པེ་ཤ་མང་ང་སྤྲད་ནས་འགྲོ་གི་ཡོད་རེད་ལབ་དུས་ཙམ་པ་ལ་ད་གནམ་གྲུ་ལ་དབྱེ་བ། ང་ཚོ་གི་གནམ་གྲུ་ནང་འགྲོ་གི་ལ་གནམ་གྲུ་ལ་དབྱེ་བ་ཡོད་རེད། ད་བསྡད་ས་seat ལ་དབྱེ་བ་ཡོད་རེད། ད་seat དང་ཤོས་དེ་གོང་ཆེ་ཤོས་དང་གོ་གནས་ཆེ་ཤོས་མཐོ་ཤོས་དེ་ག་གི་རེད་ལབ་ན་first class ལབ་ད་ལོ། འོ་ཅིག་མི་ཁ་ཤས་ད་རྫིག་པོ་ཞིག་ད་ཨོ་ང་first class ལ་འགྲོ་གི་ཡོད་ལབ་ཅོ། འོ་འདི་ག་རེད་ལབ་ན། གོང་ཆེ་ཤོས་དེ་ར་གོང་most expensive ལབ་ས་གོང་ཆེ་ཤོས། But ཡིན་ན་ཡང་དཔེ་སྐྱིད་པོ་ཅིག་བསྡད་ཡོད་ལོ། ང་ཚོ་ནང་བཞིན་འཚང་ཁ་ཡོད་མ་རེད། གོང་ཆེན་པོ་སྤྲད་པ་ནང་བཞིན་ཁོང་ཚོ་ལ་ཡང་ཐོབ་ཐང་མང་པོ་ཅིག་ཡོད་རེད། དེ་ནང་བཞིན་ཡང་business class དེ་ག་རེ་ལབ་ན་first class ལས་ཏིས་གོང་ཆུང་བ་ཡོད་རེད། ཡིན་ན་ཡང་ཁོ་རང་ཚོ་ལ་ཡང་འགྲིག་ཐག་ཆོད་ཡོད་རེད་ད། ངེད་ཀྱི་རྗེས་ལ་པར་ཡོད་ད་ར་འོ་འདི་སྟོན། Next slide. སྤྱིར་བཏང་ནས་first class དེ་ཚོ་ལ་སུ་འགྲོ་གི་རེད་ལབ་ན་hero heroine འགྲོ་དང་མི་སྐད་གྲགས་ཚ་བོ་འདི་དག་ད་ཁོ་རང་ཚོ་མི་མང་པོ་དཀྱིལ་མ་འགྲོ་བ་འདྲ་བྱས་ན་ཡང་ཅག་སིམ་པོ་བཟོ་གི་ར། ཨེ་ནས་མ་འགྲོ་བ་བྱས་ད་ཁོ་རང་ཚོ་གོང་ཆེ་སྤྲད་ཨ་ནི་ཁོ་རང་ཚོ་ཡང་ལྷོད་ལྷོད་བྱས་བསྡད་ཡོད་རེད་ལོ། Next slide. Next slide. རྗེས་ལ་ག་རེ་ལབ་ན་economy class ལབ་ཀྱི་ཅིག་ཡོད་རེད། Economy མང་པོ་ཡོད་རྒྱུ་དེ་རེད། ཡིན་ན་ཡང་economy ནང་ལོགས་ནས་ཡང་དབྱེ་བ་གཉིས་ལ་ཕྱེ་འདུག་རེད། གཅིག་དེ་premium economy ལབ་ར། Premium economy ལབ་དུས་ཙམ་པ་གང་ལབ་དགོས་རེད་ལབ་ན་ཡོད་མ་རེད། Economy class ཡིན་པ་གཅིག་ལ་ཡང་ཏིས་ཅིག་ཡོད། རྐང་པ་བརྐྱང་ས་ཏིས་ཅིག་གུ་ཡངས་ང་ཡོད་རེད། Seat འཚང་ཁ་དེ་ཏིས་ཉུང་ང་ཡོད་རེད། ཡ་འོ་འདི་འགྲོ་ཡོད། Economy class ལབ་ན་ཨ་ནི་གནམ་གྲུ་ནང་ནས་ད་ཏིས་ཡ་གོང་ཁེ་ཤོས་འགྲོ་རེད་ལོ། གནམ་གྲུ་སྤྱིར་བཏང་ནས་ཚང་མ་གོང་ཆེན་པོ་ཡོད་རེད་དེ། ཡིན་ནའི་གོང་ཆེན་པོ་ནང་ལོགས་ནས་ཡང་ཏིས་གོང་ཆུང་ཤོས་འགྲོ་བརྗོད་ར། འོ་འདི་ང་ཚོ་economy class རེད། མང་ཆེ་ང་ཚོ་འོ་འདི་ནང་རང་འགྲོ་གི་རེད་ལོ། སྤྱིར་བཏང་ནས་རྒྱ་གར་ནས་ག་རེ། འདི་འདྲ་ཡང་མ་འགྲོ་ས་ཤོད་ར། འོ་འདི་མང་ཆེ་ང་ཚོ་economy class ལ་རང་འགྲོ་གི་རེད། Next slide. འདི་རེད་ད་འགྲོ་སྟངས། གནམ་གྲུའི་ནང་ནས་ད་རྒན་ལགས་economy class ལ་ཁུ་ར་གོང་ཆུང་འདི་ལ་སྲིད་ད་business class རེད་ད་ཁོང་ཚོ་ལ་གུ་ཡངས་ང་ཡོད་ད་ད། Seat ཏིས་མ་ཤི་མིན་ད་གུ་ཡངས་ང་ད་ཆེ་ཡོད། ཨ་ནི་གོང་ཆེ་ཤོས་དེ་ག་ལ་ཡོད་ད་first class། ཨ་ནི་སྒང་དེ་ད་ད་མི་ཏིས་མ་ཤི་ཡོད་མ་རེད། གུ་ཨེ་འདྲ་ཡངས་པོ་རེད། ཨ་ནི་ཨ་རམ་མ་ཉག་ཀམ་པལ་སྤྲད་ཁོ་རང་ཚོ་ལ་ནི་ཏིས་ཅིག་ཡོད། མཐོང་ཆེ་རོ་ཅོ་ར། ཨ་ནི་ལས་ཀ་བྱེད་མཁན་མང་ཆེ་ལ་གོ་གི་དོ་ཐ་གི་དོ་གང་བྱེད་གི་དོ་ལ་ཡིན་མང་ཆེ་ལ་འོང་ཞིང་ཁོ་ཚོ་ཁོ། Next slide. འདི་སྲིད་ད་ར་རྒན་ལགས། First class ལ་ཨེ་འདྲ་ཡོད་རེད་དེ། ང་ཚོ་ནམ་རྒྱུན་གནམ་གྲུ་ལ་དུས་ཙམ་པ་མིག་ནང་ག་འདྲ་མཐོང་གི་འདུག་རྐུབ་བཀྱག་ཨེ་འདྲ་འཚང་ཁ་རྒྱག་ཤིག་འཚང་ཁ་ཤིག་ཤིག་འགྲོ་ཞིག་མཐོང་གི་འདུག་ཡིན་ན་ཡང་དངོས་གནས་འགྲོ་མཁན་ཁ་ཤས་ཅིག་ཡང་ཨེ་འདྲ་ཞིག་འགྲོ་གི་ཡོད་རེད་ལོ། འདི་གནམ་གྲུ་རང་རེད། ཨ་རམ་ཞིག་ཉག་ལྷོད་ལྷོད་ཞིག་ཡ་ཅིག་ཡོད་སྐྱིད་པོ་འགྲོ་འགྲོ་ཡོད་རེད། ད་འོ་འདི་ཚང་མ་ཡིན་ན་གོང་ཧ་ལས་པ་ཆེན་པོ་རེད་ད། དཔེར་ན་ཆ་བཞག་ན་ང་ཚོ་གི་གནམ་གྲུ་ལ་སྒོར་མོ་8000་འགྲོ་གི་ཡོད་ན་ཁོ་རང་ཚོ་ལ་འབུམ་གཅིག་དང་ཕྱེད་ཀ་འབུམ་གཅིག་ཨེ་འདྲ་འགྲོ་གི་རེད། ཁོ་རང་ཚོ་འགྲོ་སོང་གནམ་གྲུ་དེ་ག་རང་ལ་ཕི་རེད་ལ། འོ་འདི་ལ་first class ལབ་ཀྱི་རེད། Next slide. འདི་རེད་ཡ། Business class། འདི་ད་ད་གིན་ཉེ་རེད་ལ་འཚང་ཁ་ཏིས་ཅིག་མང་ཡོད་ད་ར། ཡིན་ནའི་གཞན་པ་བཙལ་ན་དཔེ་འཚང་ཁ་ཉུང་ཉུང་འགྲོ་རེད་འདུག་ཨ། བྱས་ཙང་ཨ་ནི་ང་ཚོ་གི་འདི་ལ་ག་ལབ་ཀྱི་རེད་ལབ་ན། སྐད་མི་འདུག་སྐད་མི་འདུག་ཨོ་དགོངས་དག་དགོངས་དག་ཨ་རྒན་ལགས། ངེད་ཀྱི་གང་ནས་ཡིན་ལབ་ན། འདི་ལ་བི་ཛི་ནེ་སི་ཀི་ལ་སི་ལབ་ཀྱི་ད་ར། འདི་ག་རེ་ལབ་ན། ཁོ་ཏིས་ཡག་ག་ཡོད་རེད། ཨ་ནི་གཞན་པ་བརྩིས་ན་ཡིན་ན་ད་གི་ཕར་སི་ཊི་ཀི་ལ་སི་བརྩིས་ན་ཡང་ཏིས་ཅིག་ག་རེ་འཚང་ཁ་ཚ་འགྲོ་ཤག་ད། ཡིན་ནའི་འགྲིག་ཐག་ཆོད་ཡོད། འདི་ག་ཡང་ཧ་ལས་པའི་གོང་ཆེན་པོ་རེད་སྤྱིར་བཏང་ནས། Next slide. ད་འདི་རེད། ང་ཚོ་གི་ཨི་ཀོ་ནོ་མི་ཀི་ལ་སི་ལབ་ཀྱང་ང་ཚོ་གནམ་གྲུ་ལབ་ན་ཨེ་འདྲས་འགྲོ་གི་རེད་དོ། སིཊ། འོ་འདི་ལ་ང་ཚོས་ག་རེ་ཨི་ཀོ་ནོ་མི་ཀི་ལ་སི་ལབ་ཀྱི་རེད། Next slide. I think ང་ཚོ་ཚར་བ་འགྲོ་གི་ཡིན་དེ་རིང་། ཨ་ནི་མི་གཅིག་གལ་སྲིད་གནམ་གྲུ་ལ་འཕུར་ཡ་རེད་འགྲོ་ཡ་རེད་ལབ་དུས་ཙམ་ན་ང་རང་ཚོ་ཡི་གེ་ལ་གང་ལབ་ཆོག་རེད་ལབ་ན། Safe journey འགྲོ་ད། ཁྱོད་རང་དངོས་གནས་ལམ་ཁ་འདི་ལ་ལྷོད་ལྷོད་བྱིན་ད་ག་རེ་ད། སེཕ་ལ་ག་ལབ་ཀྱི་རེད་ཏིས་ཅིག་ག་རེ། ད་སེཕ་ཇར་ནི་ལབ་ན་ཡ་ད་ཕེ་ས་ཆ་སླེབས་འདི་ལ་ཡ་ཁྱོད་རང་དཔེ་ད་དེའུ་ཐང་པོ་འབྱོར་བ་ཤོག་ལབ་ཅག་འོ་འདི་ལབ་དགོས་རེད། Enjoy your flight ལབ་དུས་ཙམ་པ་ལ་ཨ་ནི་ཁྱོད་རང་གནམ་གྲུ་ལ་འགྲོ་དུས་ཙམ་པ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད་འགྲོ་ད། འོ་འདི་ལབ་ནས་ང་རང་ཚོ་གི་ཡང་ལབ་བཞག་ནས་འགྲིག་གོ་རེད། ལགས་སོ། དེ་འདྲའི་འགྲོ་ཅིང་དེ་རིང་ང་ཚོ་འདི་ད་ཨ་ནི་ཚང་མ་ལོ་ཡག་པོ་བྱས་ནས་གཟིགས་ད་རྗེས་ལ་ཤེས་ཀྱི་རེད་ལོ། རྒན་ལགས་ཁྱེད་རང་ཚོ་འདོད་པ་ཁེངས་སོང་ཨ། གནམ་གྲུ་ག་ཅི། ཁེངས་སོང་ཐུགས་རྗེ་ཆེ། དཔེ་ཡག་པོ་བྱུང་སོང་ཐུགས་རྗེ་ཆེ་གནང་། ཡིན་ཅེ་རྒན་ལགས། ཆེ་གནང་། ལགས་སོ། Thank you so much. ལགས་སོ། སེམས་ཅན་གནང་གོ། སེམས་ཅན་གནང་གོ།